ད་འདི་ལྟ་སྒོམ་སྤྱོད་པའི་ཚོམས་ཀྱི་དེའི་ཐོག་ནས་དེ་ནི་མ་ང་རང་ཚོ་སློབ་སྦྱོང་ཞུས་ཡོང་དུས། དེ་ནི་ད་ཅིག་ང་རང་སོ་སོའི་ངོས་འཛིན་འདྲ་པོ་བྱས་ན། ད་ཅིག་འདི་ཐོག་མར་དེ་ནི་ང་རང་ཚོ་ལྟ་སྒོམ་སྤྱོད་གསུམ་དེ་གསུངས་ཡོང་དུས། དེ་ནི་སངས་རྒྱས་ཀྱི་བཀའ་ལ་བརྟེན་ནས། དེ་ནི་ཅིག་དེ་ནས་མ་དེ་ནི་ང་རང་ཚོ་བརྒྱུད་པ་དགོས་ངེས་ཅིག་གསུངས་འདུག་བ། བརྒྱུད་པའི་བྱིན་རླབས་དེ་བརྒྱུད་པ་དེ་གལ་ཆེན་པོ་ཡིན་པའི་སྒྲུབ་བྱེད་གསུངས། ད་དེ་ནས་ཅིག་ལྟ་བ་གཏན་ལ་ཕབ་པའི་སྐབས་ལ། དེ་ནས་འཁོར་འདས་ཆོས་ཀུན་རང་གི་སེམས་སྣང་ཙམ་ཟེར་དུས་ཙ་ནས། འཁོར་འདས་ཀྱི་ཆོས་མ་ལུས་པ་ཐམས་ཅད་རང་གི་སེམས་ཀྱི་སྣང་བ་ཙམ་རེད་གསུངས་ནས། ད་དེ་འདྲས་ཀྱི་གསུངས་ཡོད་རེད་བ། དེ་ཡིན་དུས་ད་དེའི་ལྟ་བ་གཏན་ལ་ཕབ་པ་ཡིན་པ་འདྲ། དེ་ཡིན་དུས་ད་དེའི་སྒང་ནས་དེ་ནི་རྒྱུ་འབྲས་སྐད་ཅིག་བསམ་པའི་རང་གཟུགས་ཡིན་གསུངས་ཡོང་དུས་ཙ་ནས། དེ་ནི་བསམ་པའི་རང་གཟུགས་དེ་ཅིག་གསུངས་ཡོང་དུས། དེའི་ནང་ནས་དེ་ནི་ད་སེམས་དེ་ཡང་དེ་ནི་ཅིག་ཁོ་རང་སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་། སྣང་སྟོང་ཟུང་དུ་འཇུག་པའི་རང་བཞིན་ཅན་ཅིག་ཡིན་པ། ཨ་ནི་དེ་ཡང་ད་ཅིག་ཆོས་ཀུན་གཤིས་བབ་ཀྱི་གནས་ལུགས་དང་མཐུན་པ་ཡིན་པ། ད་དེ་འདྲའི་ཅིག་ཡིན་དུས། མདོར་ན་ཅིག་ད་ལྟ་བ་གཏན་ལ་ཕབ་པའི་སྐབས་ལ་སྟོང་པ་དང་རྟེན་འབྱུང་ཡ་མ་བྲལ་བ། ད་དེ་འདྲའི་ཅིག་མ་ནས་གཏན་འབེབས་གནང་མཁན་བཟོ་འདྲ་ཅིག་དེ་འདྲའི་ཅིག་ཚོར་བ་འདྲ་བ་ཅིག་ཡོང་གི་འདུག་ད་དེ་ནས་མར་ཡོང་དུས་ད་ཅིག་སྤྱིར་བཏང་ང་རང་ཚོ་ད་དེ་ལ་ཡང་ད་ལྟ་བ་དེ་འདྲའི་ཅིག་ཡིན་ན། དེ་ནི་ཐམས་ཅད་དཔེར་ན་སེམས་ཀྱི་ཡིན་ན་ག་རེ་བྱེད་བྱེད་འདྲ་བོ་རེད་པས་ཟེར་ན་མ་རེད་ཟེར་བྱས་ནས། དེ་ནི་གཤིས་ལ་མི་གནས་བལྟས་པས་འགྱུར་མི་སྲིད་གསུངས་དུས་ཙ་ནས། ལྟ་བ་དེ་ལ་ཡང་གེགས་སེལ་གྱི་བཟོ་འདྲ་བོ་ཟེར་མ་རེད། ད་ཅིག་དེ་འདྲའི་གི་ཐོག་ནས་ཨེ་ནི་ཅིག་རྒྱུ་འབྲས་རྟེན་འབྲེལ་གྱི་གཤིས་བབ་དང་མ་འགལ་བའི་ཐོག་ནས་ཨེ་ནི་ལྟ་བ་དེ་གཏན་ལ་ཕབ་དགོས་ཀྱི་ཡོད་པའི་ཚུལ་ཅིག་གསུང་གི་ཡོད་པའི་ཚོར་སྣང་འདྲ་བྱུང་སོང་། ད་འདི་ཡིན་དུས་ད་ང་རང་ཚོ་དེ་ལྟ་བུ་ལྟ་བ་དེ་འདྲས་ཅིག་ད་ལམ་ཉམས་སུ་ལེན་པའི་སྐབས་ལ་ད་དཔེར་ན་ཅིག་ག་འདྲ་ཞིག་བསྟེན་དགོས་ཀྱི་རེད་ཟེར་ན། དེ་ནི་བླ་མ་ཅིག་བསྟེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཐོག་མར་བླ་མ་མཚན་ཉིད་དང་ལྡན་པ་ཅིག་བསྟེན་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་པ་ཅིག་གསུངས་པའི་ཚོར་སྣང་འདྲ་པོ་བྱུང་སོང་། དེ་ཡིན་དུས་ད་དེ་ལ་ཡང་དཔེར་ན་ང་རང་ཚོ་ནམ་རྒྱུན་སྤྱིར་བཏང་ནས་དེ་རེད་བ། དང་པོ་བླ་མ་ལ་ཡང་བརྟགས་ཤིང་། དང་པོ་བླ་མ་བརྟག་ལ་མཁས་པ་དང་གསུངས་ཡོང་དུས། ཨ་ནི་ཅིག་བླ་མ་བརྟག་ཡག་དེ་གལ་ཆེན་པོ་ཅིག་ཡིན་པ་ཅིག་མདོ་རྒྱུད་ཐམས་ཅད་ནས་གསུང་གི་ཡོད་ཡིན་པ་རེད། དེ་ཡིན་དུས་དཔེར་ན་བླ་མ་བརྟག་དགོས་ཡག་དེ་གལ་ཆེན་པོ་ཅིག་མདོ་ཡི་དགོངས་པ་ནས་ཡིན་ནའི་འདྲ། སྔགས་ཀྱི་དགོངས་པ་ནས་ཡིན་ནའི་འདྲ། དེ་ཡིན་དུས་ད་དང་པོ་བླ་མ་བརྟག་དཔྱད་བཏང་དགོས་ཡག་ཨ་ནི་དེ་ཡིན་དུས་བརྟག་དཔྱད་བཏང་ཡག་གི་ཐོག་ནས་ད་འདིའི་ནང་ལ་གསུངས་ཡོང་དུས། འཇིག་རྟེན་མགོན་པོའི་དགོངས་པ་དེ་དངོས་གནས་ཀྱི་ཅིག་བསམ་གྱིས་མི་ཁྱབ་པ། ག་རེ་ཟེར་དགོས་རེད། འདིའི་ནང་ལ་མན་ངག་གི་གནད་མང་པོ་ཞེ་པོ་ཅིག་གོ་བ་ལེན་ཡག་ཡོད་བསྡད་པའི་བཟོ་འདྲ་ཡོང་གི་འདུག་དེ་ཡིན་དུས་སྤྱིར་བཏང་གི་ང་རང་ཚོ་ཅིག་སུ་ཡིན་ནའི་བླ་མ་ཡག་ག་ཅིག་འཚོལ་འདོད་ཡོད་རེད་མ་གཏོགས། ཅིག་གི་བླ་མ་སྡུག་ག་ཅིག་འཚོལ་འདོད་ཡོད་པའི་ད་སུ་ཡིན་ནའི་དེ་ལྟར་ཡོང་གི་མ་རེད་བ། དེ་སྤྱིར་བཏང་ནས་ཡོང་གི་མ་རེད། མ་རེད་དེ། ཡིན་ན་ཡང་དཔེར་ན་སོ་སོ་སོའི་སྐྱེ་བ་སྔོན་མའི་ལས་དང་བག་ཆགས་དེ་འདྲས་ལ་བརྟེན་ནས། དེ་ནི་རང་གི་ཅིག་ད་ལྟ་མི་ཚེ་འདི་ལ་ཨ་ནི་འཕྲད་པའི་བླ་མ་དེ་ཡང་རང་གི་སྐྱེ་བ་སྔོན་མའི་ད་ཅིག་དེ་འདྲས་ཀྱི་ལས་བཟང་ངན་ཨ་ནི་དེ་འདྲས་ལ་བརྟེན་ནས་ཨ་ནི་ཅིག་བླ་མ་རབ་འབྲིང་ཐ་གསུམ་དེ་འདྲས་འཕྲད་སྲིད་པ་རེད་བ། ད་དེ་ཡིན་དུས་འཕྲད་པ་དེ་ཡོང་གི་རེད་གསུངས་པའི་དེ་འདྲས་ཅིག་གི་དོན་དག་འདྲ་བོ་ཅིག་བསམ་བློ་བཏང་གི་འདུག་བསམ་གི་འདུག་དེ་ཡིན་དུས་ད་དེ་ཡིན་དུས་སྤྱིར་བཏང་དེ་རིང་ཁ་སང་དུས་སྙིགས་མ་ལྔ་བདོ་བ་ཟེར་ནས་ཅིག་དེ་འདྲ་ཡིན་དུས། ད་དངོས་གནས་ཅིག་སྔར་གྱི་ད་སྟོན་པ་ཞལ་བཞུགས་བསྡད་པ་སྐབས་དེ་འདྲས་ཀྱི་ད་ཅིག་དུས་སྐབས་བཟང་པོ་ཅིག་མིན་པ་ཡིན་དུས། ད་དེ་རིང་ཁ་སང་སོར་ཡིན་མིན་ནི་དངོས་གནས་ཅིག་བླ་མ་དེ་ལ་ཡ་དེ་ནི་སྐྱོན་དང་ཡོན་ཏན་གཉིས་ཀ་འདྲེས་བསྡད་པ་འདྲ་བོ་ཅིག་མང་ང་ཅིག་མ་གཏོགས་པའི་སངས་རྒྱས་རང་དེ་འདྲའི་མངོན་སུམ་དུ་མཐོང་བསྡད་པ་དེ་འདྲ་ཅིག་ད་མཇལ་ཡག་ཅིག་ཁག་པོ་ཡིན་པ་རེད་བ། རྙེད་ཡག་ཅིག་ཁག་པོ་ཡིན་པ་རེད་ལ། མཇལ་ཡག་ཅིག་ཁག་པོ་ཡིན་པ་རེད། རེད་དེ་ཡིན་ན་ཡང་ད་སོ་སོའི་ང་རང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད་བ། ཁ་ལ་བབས་ཀྱི་སྲོག་ཟེར་མཁན་འདྲ་བོ་ཅིག་སོ་སོ་རང་གི་ལས་དང་སྐལ་བ་དང་འཚམས་པའི་སོ་སོ་སོ་ལ་ཅིག་གནང་བསྡད་པའི་བླ་མ་ཅིག་ཡོད་དུས། ད་གལ་སྲིད་དེ་འདྲས་ཅིག་གནང་པ་ཡིན་ན། ད་དེ་ལ་ཡང་དཔེར་ན་སྐྱོན་མཐོང་གི་རེད་ལ། ཡོན་ཏན་ཡང་མཐོང་མདོག་ཁ་པོ་རེད། དེ་ཡིན་དུས་སྐྱོན་མཐོང་ཡོང་པའི་སྐབས་ལ་ད་དེ་ལ་ཡང་ཨེ་ནི་ལོག་ལྟ་མ་སྐྱེས་པ་ཅིག་དགོས་ཀྱི་རེད་ཟེར་ཡ་དེ་ཡང་འཇིག་རྟེན་མགོན་པོ་གདམས་ངག་གི་གནད་ཅིག་རེད་འདུག་བ། འོ་དེ་ཡིན་དུས་བླ་མ་ངན་པ་ལ་མོས་གུས་བྱས་པས་འགྲིབ་འོང་ཟེར་བའི་རྗེས་སུ་མི་འབྲང་ཟེར་དེ་ཚོ་དངོས་གནས་ཀྱི་གདམས་ངག་རང་རེད། དངོས་གནས་ད་དཔེ་ཆ་བཞག་ན། གལ་སྲིད་རང་བླ་མ་དེ་ཅིག་སྐྱོན་ཡོད་པ་ཅིག་མཐོང་བ་ཡིན་ནའི་དེ་ལ་ཡང་དེ་ནི་ མོས་གུས་མ་བྱས་པ་ད་དེ་ལ་ཡ་ཅིག་ཁ་བཏང་ཡ་དང་དེ་ནས་ད་ག་ནང་བཞིན་གྱི་ཅིག་སྐྱོན་འཛུགས་འདྲ་མི་འདྲ་བྱས་པ་ཡིན་ན་རང་དང་ཆོས་ཀྱི་འབྲེལ་བ་ཅིག་ཆགས་ཚར་ཡིན་དུས་དེ་བྱས་པ་ཡིན་ན་རང་ལ་ཕན་པ་དང་གནོད་པ་གཉིས་བསམ་བློ་བཏང་ཡོང་དུས་རང་ལ་ཡང་གནོད་པ་དེ་ཆེ་ཡོད་རེད་མ་གཏོགས་དེ་བྱས་པའི་ཕན་ཐོགས་གང་ཡོང་མེད་པ་རེད་བ། ཡིན་དུས་དེ་གཅིག་གསུངས་འདུག་བ། དཔེར་ན། མཆོད་པ་བྱས་པས་གནོད་པ་འབྱུང་ཟེར་བའི་རྗེས་སུ་མི་འབྲང་ཟེར་འདི་ཡང་མན་ངག་གཅིག་རེད་འདུག་བ། ཨོ་ཁ་ཤས་ཀྱིས་ད་ཕྱག་འཚལ་མཆོད་འབུལ་བྱས་མ་བྱས་ཞེ་དྲག་ཡོད་མ་རེད། ཆོག་ས་སྐད་ཡོད་མ་རེད་ཟེར་མཁན་རེད་པ། དེ་འདྲས་ཡོང་སྲིད་ཀྱི་འདུག་བ། འོ་དེ་ཚོ་རྗེས་སུ་འབྲངས་ནས་ད་མེད་པ་རེད་བསམ་རེད་བ། ཨེ་ནི་གཅིག་ཕ་ཕྱག་མཆོད་འབུལ་བྱེད་ཡག་ལ་སོགས་པ་དེ་ཚོ་རྒྱུན་རིང་པོ་ཅིག་བཅད་བཞག་ག་བྱས་པ་ཡིན་ན་རང་ལ་ཁེ་ཕན་ཡོད་རེད་གནོད་པ་ཡོད་རེད་བསམ་བློ་བཏང་ན་ཨེ་ནི་རང་ལ་གནོད་པ་ཡོད་རེད་མ་གཏོགས་ཁེ་ཕན་ཡོང་ཡག་གི་ཡོད་མ་རེད་བ། འོ་དེ་ནང་བཞིན་དེ་འདྲ་ཅིག་རེད་འདུག་བ། ད་ངན་པ་ལ་བཟང་པོར་བལྟས་པས་ལོག་ལྟ་ཡིན་ཟེར་བའི་རྗེས་སུ་མི་འབྲང་ཟེར་འདི་མན་ངག་ཅིག་རེད་འདུག་བ། སྤྱིར་བཏང་གི་ང་རང་ཚོ་ད་འོ་ད་མི་ངན་པ་ལ་ཡ་ད་དཔེ་ཚར་བཅད་དགོས་རེད། ཞེ་པོ་འགའ་རེད། ད་ངན་པ་ལ་ངན་པར་བལྟ་དགོས་རེད་ཟེར་ཅན་ད་དེ། གལ་སྲིད་མི་ངན་པ་དེ་ཚོ་ལ་ཡ་ཅིག་ཡག་པོ་བལྟས་པ་ཡིན་ན་ད་དེ་ནི་དཔེ་ལོག་ལྟ་རང་རེད་ཟེར་ཅན་ནི་དེ་འདྲའི་བཤད་ཚུལ་ཅིག་ཡོད་རེད། དེ་བྱས་པ་ཡིན་ན་སྤྱིར་བཏང་གི་ཨ་ནི་བསམ་བློ་བཏང་སྟངས་ནས་བཤད་པ་ཡིན་ན། སྤྱིར་གྱི་ང་རང་ཚོ་བློ་སྦྱོང་གི་ཉམས་ལེན་གྱི་ཐོག་ནས་བཤད་པ་ཡིན་ན། མི་ག་འདྲས་ཅིག་ཡིན་པ་ཡིན་ནའི་དེ་ཐམས་ཅད་ཅིག་རང་གི་ད་ཅིག་ཕ་མ་སེམས་ཅན་ཡིན་པ་ནི་གཅིག་པ་ཡིན་པ་རེད། དེ་ཡིན་དུས་ད་དཔེར་ན་མི་སོ་སོ་ལ་ཅིག་སྐྱོན་ལྟ་བུ་ཅིག་སྣང་གི་ཡོད་པ་ཡིན་ན་ཡང་། དེ་ནི་སྐྱོན་དེ་གས་སྣང་ཡག་དེ་ཡང་དེ་ནི་ཅིག་ཁོ་རང་རང་གི་རྒྱུད་ལ་ཉོན་མོངས་པའི་གཞན་དབང་དུ་གྱུར་ནས་ཨ་ནི་སྐྱོན་དེ་འདྲ་ཅིག་སྣང་གི་ཡོད་རེད་མ་གཏོགས། ཅིག་གིས་ཨ་ནི་ད་དཔེ་ཅིག་མི་ངན་པ་རེད་ཟེར་ནས་དེ་ལ་མཐའ་གཅིག་ཏུ་ཨ་ནི་ངན་པ་འཛིན་པའི་འདུ་ཤེས་ཅིག་རྒྱུན་འཁྱོངས་བྱེད་ཐུབ་པ་ཡིན་ན། རང་གི་ཉམས་ལེན་ལ་ཕན་ཐོགས་ཡོད་མ་རེད་ལ། འཚོ་བ་དངོས་ཀྱི་ནང་ནས་ཕན་ཐོགས་མེད་དེ་འདྲ་རེད་པ། དེ་འདྲ་ཡིན་དུས་ད་འཇིག་རྟེན་མགོན་པོ་དགོངས་པ་འདི་ཚོ་ནང་ནས་ད་ཅིག་དཔེ་ང་རང་ཚོ་མན་ངག་གི་ཚུལ་དུ་བཞེས་ཡག་དེ་འདྲ་མང་པོ་ཅིག་འདུག་བསམ་པ་རེད་ཅིག་དེ་ང་རེད་ད་ཅིག་ང་རང་ཚོ་མཉམ་དུ་སློབ་སྦྱོང་གནང་གི་ཡོད་རེད་པ། ངའི་ཚོར་སྣང་འདྲ་པོ་དེ་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་ད་དེའི་རྗེས་དེ་ཡིན་དུས་ད་འདིའི་ནང་ནས་དང་པོ་བླ་མ་བརྟག་ལ་མཁས་པ་དང་ཟེར་ཡག་གི་ད་དེའི་དོན་དག་དེ་དེའི་སྒོ་ནས་ཡིན་པ་འདྲ། ད་དེ་འདྲའི་ང་རང་ཚོ་དེ་ལྟ་བུའི་ད་ཅིག་ལྟ་བ་གཏན་ལ་ཕབ་ཡག་ཡིན་ནའི་འདྲ། ག་རེ་བྱས་ནས་ད་དེ་འདྲའི་གི་ཅིག་བླ་མ་ཅིག་བསྟེན་ཚར་རེད་རྗེས་ལ། ད་བར་དུ་བླ་མ་བསྟེན་ལ་མཁས་པ་དང་གསུང་ཡག་དེ་ལ་ད་རྡོ་རྗེ་གསུང་དྲུག་པ་དེ་ཡོང་གི་ཡོད་ས་རེད་བསམ་གྱི་འདུག་རྡོ་རྗེ་གསུང་རྟོགས་པ་སྐྱེད་པའི་ཐབས། མོས་གུས་ཁོ་ནར་ངེས་བྱ་བ་འདི་ཞུ། ད་རྟོགས་པ་སྐྱེད་ཐབས་མོས་གུས་ཁོ་ནར་ངེས་གསུང་ཡག་དེ་རེད། ད་དེ་ལ་བོད་ཁམས་འདིར་མཁས་པ་ཆེན་པོ་འགའ་ཞིག་གི་ཞལ་ནས། སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རྟོགས་པར་བྱེད་པ་ལ་ནི་སྐྱེ་བའི་ཐབས་བསམ་གྱིས་མི་ཁྱབ་པའི་ངེས་པ་མེད་དེ། ཐོས་བསམ་སྒོམ་གསུམ་ལས་བྱུང་བའི་སྟོང་པ་རྣམས་ཀྱིས་ཀྱང་། སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རྟོགས་པ་ཡིན་ཏེ། ཐོས་པའི་ཚོམས་ལས། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་པ་བྱེད་མི་འགྱུར། ཐོས་པས་གནོད་པ་སྤོང་བར་འགྱུར། ཐོས་པས་མྱ་ངན་འདས་པ་ཐོབ་ཅེས་པ་དང་། བསམ་པས་ཀྱང་རྟོགས་པར་གསུངས་ཏེ། གཏན་ཚིགས་ཆེན་པོ་བཞི་ལ་སོགས་པའི་སྒོ་ནས་གཞིགས་ནས་བསམ་པས་སྟོང་པ་དེ་ལ་རྟོགས་པར་འདོད་པ་དང་། རྩ་རླུང་ལ་སོགས་པ་བསྒོམས་པས་རྟོགས་པ་སྐྱེ་བར་འདོད་པ་དེ་ནི་བསྟན་པའི་སྒོར་ཞུགས་པ་ཐམས་ཅད་ཡིན་ལ། གཞན་ཡང་ཐབས་སྣ་ཚོགས་པའི་ངེས་པ་མེད་ཟེར་བ་ནི་ཤིན་ཏུ་མང་ངོ་། ད་འདི་སྤྱིར་བཏང་གི་སྤྱི་བཤད་ཀྱི་ཐོག་ནས་གསུང་གི་ཡོད་རེད་པ། དེ་ཡིན་དུས་སྤྱིར་གྱི་ང་རང་ཚོ་ད་རྟོགས་པ་སྐྱེད་ཐབས་མོས་གུས་ཁོ་ནར་ངེས་གསུང་ཡག་འདི། འདིའི་སྐབས་ཀྱི་རྟོགས་པ་གསུང་ཡག་འདི་ད་དངོས་གནས་གནས་ལུགས་ཕྱག་རྒྱ་ཆེན་པོ་ཡིན་ནའི་འདྲ། ད་སེམས་ཀྱི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རྟོགས་པར་བྱེད་པའི་ཐབས་འདི་ད་མོས་གུས་རེད་ཟེར་ནས་ད་འདི་གསུངས་པ་རེད་པ། དེ་ཡིན་དུས་ད་སྤྱིར་དུ་ཞུས་པ་ཡིན་ན་ང་རང་ཚོ་སངས་རྒྱས་ཀྱི་ཆོས་ལ་ཉམས་ལེན་བྱེད་སྟངས་དང་ཐོས་བསམ་བྱེད་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་དང་པོ་གཅིག་ཐོས་པ་བྱེད་དགོས་ཡག་དེ་ནི་ཐོས་པའི་དོན་ལ་ཚུལ་བཞིན་དུ་བསམ། ཨ་ནི་བསམ་པའི་དོན་ལ་སྒོམ། དེ་ལྟ་བུའི་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ད་རྟོགས་པ་སྐྱེ་ཡག་དེ་སྒོ་སྤྱིར་གྱི་སྤྱི་འགྲོས་ཅིག་རེད་པ། དེ་འདྲའི་གཅིག་དང་། ཨ་ནི་ཡང་གཅིག་ཁ་ཤས་ཀྱིས་བྱེ་བྲག་ཏུ་ད་དཔེར་ན་རིགས་པ། དབུ་མའི་གཏན་ཚིགས་ཆེན་པོ་བཞི་རེད་པ། ད་གཅིག་དེ་འདྲའི་གི་ད་གཅིག་ད་དེ་འདྲའི་གཏན་ཚིགས་ཆེན་པོ་བཞི་ལ་སོགས་པ་དེ་འདྲའི་གི་ད་གཅིག་དོན་དམ་དཔྱོད་བྱེད་ཀྱི་རིགས་པ་དེ་འདྲའི་གི་ཨ་ནི་བརྟགས་ཤིང་དཔྱད་ནས། ཨ་ནི་དེ་འདྲའི་གི་ཐོག་ནས་བརྟག་དཔྱད་བཏང་ནས། ཨ་ནི་ངེས་ཤེས་སྐྱེ་ཡོང་པས། ད་དེ་འདྲའི་གི་ཐོག་ནས་ཨ་ནི་གཅིག་གནས་ལུགས་སྟོང་པ་ཉིད་ཀྱི་དོན་རྟོགས་ཡག་ལ་ཡོང་གི་རེད་གསུང་བ་གཅིག་གིས་དེ་འདྲའི་རྗེས་གསུང་གི་ཡོད་རེད་པ། ཨ་ནི་ད་ག་ནང་བཞིན། ཡང་ན་གཅིག་རང་གི་གསང་སྔགས་ཀྱི་ཆོས་འདྲ་པོ་ཅིག་ཉམས་ལེན་བྱས། ཨ་ནི་རྩ་རླུང་ཐིག་ལེ་ལ་སོགས་པ་དེ་འདྲའི་གི་ཅིག་ཉམས་ལེན་བྱས་ནས་ ཡང་རྟོགས་པ་སྐྱེ་ཐུབ་ཀྱི་རེད་ཟེར་ནས། ད་དེ་འདྲས་ཅིག་ད་རྟོགས་པ་སྐྱེ་ཡག་གི་ཐབས་ཚུལ་དེ་ལ་མང་པོ་ཡོད་རེད་ཟེར་ནས། ད་སྤྱིར་གྱི་སྤྱི་བཤད་ལ་དེ་འདྲས་ཅིག་གསུང་གི་ཡོད་རེད། ད་འདིར་ཞལ་སྔ་ནས་ཟེར། ད་འཇིག་རྟེན་མགོན་པོའི་དགོངས་པ་ལ་ག་རེ་ཟེར་ན། རྟོགས་པ་སྐྱེ་ཐབས་མོས་གུས་ཁོ་ནར་ངེས་ཟེར། ད་རྟོགས་པ་སྐྱེ་བར་བྱེད་པའི་ཐབས་མོས་གུས་ཁོ་ནར་ངེས་ཏེ་ཟེར། ད་རྟོགས་པ་སྐྱེ་ཐབས་ཀྱི་མོས་གུས་ཁོ་ནར་ངེས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཁམས་གསུམ་གྱི་འཁོར་བ་སྤོང་བ་ལ་མངོན་རྟོགས་དགོས། ད་ཁམས་གསུམ་གྱི་འཁོར་བ་སྤོང་བར་བྱེད་པ་ལ། ཁམས་གསུམ་གྱི་འཁོར་བ་འཁོར་བྱེད་ཀྱི་རྒྱུ་ཡི་རྩ་བ་དེ་ག་རེ་ཟེར་ན། བདག་འཛིན་མ་རིག་པ་ཡིན་པ་རེད། དེ་ཡིན་དུས་ད་དེ་ལྟ་བུའི་བདག་འཛིན་མ་རིག་པ་སྤོང་བར་བྱེད་པ་ལ་དེ་གཉེན་པོའི་ཡེ་ཤེས་ཅིག་རྒྱུད་ལ་སྐྱེ་དགོས་རེད་བ། དེ་ཡིན་དུས་ད་མངོན་རྟོགས་དགོས་ཀྱི་རེད་ཟེར་ཏེ་གཉེན་པོའི་ཡེ་ཤེས་དེ་དགོས་ཡ་ཡིན་པ་རེད། ད་དེ་ཡིན་དུས་གཉེན་པོའི་ཡེ་ཤེས་དེ་ལྟ་བུ་ད་སྐྱེ་ཐུབ་པ། ད་དངོས་གནས་གནས་ལུགས་སྟོང་པ་ཉིད་ཀྱི་དོན་ཟེར་ནའི་འདྲ། ཕྱག་རྒྱ་ཆེན་པོ་སེམས་ཀྱི་གནས་ལུགས་ཟེར་གྱི་ཡོད་ནའི་འདྲ། ཨ་ནི་རྫོགས་པ་ཆེན་པོའི་ཅིག་ད་རིག་པ་ངོ་འཕྲོད་པ་ཟེར་གྱི་ཡོད་ནའི་འདྲ། ད་གང་ལྟར་ཅིག་དངོས་གནས་ཀྱི་ཅིག་ད་ཕྱག་རྫོགས་དབུ་གསུམ་གང་གི་ཐོག་ནས་བཤད་པ་ཡིན་ནའི། ད་མཐར་ཕྱིན་པའི་ད་ཅིག་འཁོར་བ་སྤོང་བྱེད་ཀྱི་ད་གཉེན་པོའི་ཡེ་ཤེས་དེ་འདྲས་ཅིག་རྒྱུད་ལ་སྐྱེ་བར་བྱེད་པ་ད་མོས་གུས་ལས་འབྱུང་བ་ཡིན་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཇི་སྙེད་ཅིག་གསུངས་པ་ཐམས་ཅད་སེམས་ཉིད་རྟོགས་པའི་ཐབས་ཁོ་ནར་གསུངས་པ་ཡིན་ཏེ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་ལ་སོགས་པ་དེ་ཐམས་ཅད་ཀྱང་ད་ང་རང་ཚོ་སེམས་ཀྱི་གནས་ལུགས་ཅིག་རྟོགས་པའི་ཐབས་ཁོ་ན་ལ་གསུངས་པ་རེད། འདིར་ཐུགས་ཉམས་སུ་བཞེས་པའི་སེམས་མདོ་རྒྱུད་དུ་བསྟན་པ་དང་། བཀའ་དང་བསྟན་བཅོས་ཐམས་ཅད་ཀྱིས་བསྟན་པ་དེ་ཡང་མོས་གུས་འབའ་ཞིག་ཏུ་བཞེད་དེ། ད་འདིའི་སྐབས་ཀྱི་མོས་གུས་གསུང་ཡག་འདི་ཨེ་ནི་བཀའ་དང་བསྟན་བཅོས་མདོ་རྒྱུད་ཐམས་ཅད་ནས་སེམས་རྟོགས་པའི་ཐབས་བསྟན་པ་དེ། དེ་མོས་གུས་ཀྱི་ཐབས་ཚུལ་འབའ་ཞིག་ཏུ་བཞེད་པ་རེད། མོས་གུས་འབའ་ཞིག་ཏུ་བཞེད་དེ། ཀྱེ་རྡོ་རྗེ་ལས། གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས། གང་དུ་ཡང་ནི་མི་རྙེད་དེ། བླ་མས་དུས་ཐབས་བསྟན་པ་དང་། རང་གི་བསོད་ནམས་ལས་ཤེས་བྱ། ཟེར། ད་འདི་གང་ཟག་གཞན་གྱིས་ད་བརྗོད་པའི་ཡུལ་དུ་གྱུར་པ་མ་ཡིན་པ། དེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ད་ག་འདྲས་བྱས་ནས་ད་ཅིག་ང་རང་ཚོ་བཙལ་ནས་རྙེད་ཡག་ཡོད་མ་རེད། མི་རྙེད་དེ། ཡིན་ན་ཡང་དེ་ནི་རྙེད་པའི་ཐབས་གཅིག་ཡོད་རེད། བླ་མས་དེ་ཨེ་ནི་དུས་བསྟན་པ་དང་ཐབས་བསྟན་པ། དེ་འདྲས་ཀྱི་ཐོག་ནས་གདམས་ངག་བསྟན་པ་ལ་བརྟེན་པ་གཅིག་དང་། ཨ་ནི་རང་ཉིད་ཀྱིས་ཀྱང་དེ་ནི་སྔོན་བསགས་བསོད་ནམས་ཀྱི་མཐུ་ལ་བརྟེན་ནས་དེ་ནི་གནས་ལུགས་ཀྱི་དོན་དེ་ལྟ་བུ་ཤེས་ཐུབ་ཀྱི་རེད་གསུང་གི་ཡོད་ས་རེད། རང་གི་བསོད་ནམས་ལས་ཤེས་བྱ་ཞེས་པ་དང་། དུས་འཁོར་ལས། བསྐལ་པ་དུས་གསུམ་ཐམས་ཅད་དུ། དཀོན་མཆོག་གསུམ་ལ་མཆོད་པ་དང་། སྲོག་ཆགས་བྱེ་བས་ཚེ་བརྒྱ་པས། ཚེ་གཅིག་སངས་རྒྱས་མི་ཐོབ་སྟེ། ཡོན་ཏན་རྒྱ་མཚོ་བླ་མ་ལ། དང་བའི་ཡིད་ཀྱིས་མཉེས་བྱས་ན། མཆོག་དང་ཐུན་མོང་དངོས་གྲུབ་ནི། ཚེ་འདི་ཡིས་ནི་ངེས་པར་ཐོབ། ཅེས་དང་། ད་དུས་ཀྱི་འཁོར་ལོ་ནང་ནས་བསྐལ་པ་མང་པོ་ཅིག་ལ། དེ་ནི་འདས་མ་འོངས་ད་ལྟ་དུས་གསུམ་གྱི་སངས་རྒྱས་དང་དེ་ནི་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བ། ད་ད་ག་ནང་བཞིན་སྲོག་ཆགས་བྱེ་བ་མང་པོས་ནི་ཚེ་བསྐྱབས་པ། དེ་འདྲས་ཅིག་བྱས་པ་ཡིན་ནའི་ཚེ་འདི་ལ་ཡང་སངས་རྒྱས་ཀྱི་ཡོན་ཏན་དེ་ཐོབ་ཐུབ་ཀྱི་མ་རེད་ཟེར། ད་ཡིན་ན་ཡང་དེ་གས་དེ་ལ་ཕན་ཡོན་ཡོད་མ་རེད་གསུང་གི་ཡོད་མ་རེད་བ། དེ་ལ་ཡང་དེ་ནི་ཕན་ཡོན་དང་དེ་བསམ་གྱིས་མི་ཁྱབ་པ་ཡོང་གི་རེད་བ། སོ་བསམ་གྱིས་མི་ཁྱབ་པ་རྫོགས་ཀྱི་རེད། ད་ཡིན་ན་ཡང་ཡོན་ཏན་རྒྱ་མཚོ་བླ་མ་ལ་ཟེར། ད་ཅི་གོང་དུ་གསུངས་པའི་མཚན་ཉིད་དང་ལྡན་པའི་བླ་མ་དམ་པ་དེ་ལ། དང་བའི་ཡིད་ཀྱིས་ད་སེམས་དང་བ་ཆེན་པོའི་སྒོ་ནས་དེ་ནི་མཉེས་པར་བྱས་ན། མཆོག་ཐུན་མོང་གི་དངོས་གྲུབ། ཚེ་འདི་ལ་དེ་ནི་ངེས་པར་དུ་ཐོབ་ཐུབ་པ་རེད་ཟེར་ནས་ད་དེ་གསུངས་པ་ཡིན་པ་འདྲ། སྡོམ་རྒྱུན་ལས། བྱང་ཆུབ་སེམས་དཔའ་གང་ཞིག་རྗེས་སུ་བསྟན་དང་མཐུན་བྱེད་ཅིང་། རྗེས་སུ་བསྟན་དང་མཐུན་བྱེད་ཅིང་། དྲན་པ་ཉེ་བར་བཞག་སྟེ་བླ་མའི་ངག་ཕྱོགས་མི་བྱེད་པ། དེ་ཕྱིར་དེ་ཡི་དོན་རྣམས་ཐམས་ཅད་མཐུན་པར་ཀུན་སྒྲུབ་ཅིང་། མཐུན་པའི་སངས་རྒྱས་ཡེ་ཤེས་བྱང་ཆུབ་དྲུང་དུ་འཚང་ཡང་རྒྱ། དེ་ནས་བྱང་ཆུབ་སེམས་དཔའ་གང་ཞིག་དེ་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་བསྟན་པ་གང་ཡིན་པ་དེ་དག་ཐམས་ཅད་དང་མཐུན་པར་བྱེད། ཨ་ནི་དེ་ནང་བཞིན་གྱི་དྲན་པ་ཉེ་བར་བཞག་ནས། ད་བླ་མའི་བཀའ་མ་གཅོག་པ་བྱས་ནས་བླ་མའི་མན་ངག་བསྟན་པ་ནང་བཞིན་དུ་ཉམས་ལེན་བྱས་པ་ཡིན་ན། ཨ་ནི་དེ་ད་ག་ནང་བཞིན་གྱི་དེའི་ཉམས་ལེན་དེ་གི་དེ་ལག་ལེན་མངོན་སུམ་གྱི་ཐོག་ནས་སྒྲུབ་ཐུབ་པ་ཡིན་ན། དེ་ནི་སངས་རྒྱས་ཀྱི་ཡེ་ཤེས་དེ་རང་ལ་མྱུར་དུ་ཨེ་ནི་རྙེད་ཐུབ་ཀྱི་རེད་གསུང་བ་ཅིག་ཡིན་པ་འདྲ་འདུག་བ། ཞེས་པ་དང་རྒྱུད་བླ་མ་ལས། རང་བྱུང་རྣམས་ཀྱི་དོན་དམ་དེ། དད་པ་ཉིད་ཀྱིས་རྟོགས་བྱ་ཡིན། ཉི་མའི་དཀྱིལ་འཁོར་འོད་འབར་བ། མིག་མེད་པས་ནི་མཐོང་བ་མིན་ཟེར་བ་ད་འདིའི་ནང་ལ་དེ་ནི་ དོན་དམ་པ་དེ་ད་དད་པས་རྟོགས་ཐུབ་ཀྱི་རེད་ཟེར། དེ་ནས་དེ་ཡིན་དུས་ཉི་མའི་དཀྱིལ་འཁོར་འོད་དུ་འབར་བ་དེ་ཡང་མིག་ལྡན་པ་གཅིག་གིས་མཐོང་གི་རེད་མ་གཏོགས་མིག་མེད་པས་ད་དད་པའི་མིག་མེད་ན་མཐོང་གི་མ་རེད་གསུངས་པ་རེད་གསུངས་པ་འདྲ། ཞེས་གསུངས་པས་སེམས་ཉིད་རྟོགས་པའི་ཐབས་མོས་གུས་གཅིག་པུ་ཡིན་པས། མོས་གུས་དེ་ཡང་ཆོས་སྐུའི་འདུ་ཤེས་མེད་ན། ལོངས་སྐུ་དང་སྤྲུལ་སྐུར་མཐོང་བས་ཀྱང་རྟོགས་པ་རྒྱུད་ལ་སྐྱེ་མི་ནུས་ཏེ། ད་འདི་སྐབས་གཅིག་ལ་ཡང་འདི་ལ་ཡང་དུས་མཐའི་མོས་གུས་གསུངས་པ་ཅིག་ཡོང་གི་འདུག་ད་ཡིན་ན་ཡང་ད་གཙོ་བོ་དེ་ཆོས་སྐུའི་འདུ་ཤེས་ཟེར་ཡ་དེ་ད་བླ་མ་དངོས་གནས་ཆོས་སྐུ་ཡིན་པ་ཅིག་ལ་ད་ངེས་ཤེས་སྐྱེ་དགོས་ཀྱི་ཡོད་རེད་བ། ཆོས་སྐུའི་འདུ་ཤེས་མེད་ན་ལོངས་སྐུ་དང་སྤྲུལ་སྐུར་མཐོང་བས་ཀྱང་རྟོགས་པ་རྒྱུད་ལ་སྐྱེ་མི་ནུས་ཏེ། ཚེ་འདས་མ་ཎི་ལས། རྟོགས་པ་སྐྱེས་པའི་བླ་མ་དེ། རྒྱལ་བ་ལོངས་སྤྱོད་རྫོགས་སྐུ་ཡང་། ཅིས་ཀྱང་ཡིན་པར་མི་ཤེས་ཏེ། ཞེས་དང་དེ་ཉིད་ལས། ཐུབ་པའི་ལོངས་སྤྱོད་རྫོགས་སྐུ་དང་། མི་ལྡོག་སེམས་དཔའ་ཆེན་པོ་ཡི། ཆེན་པོ་ཡི། ཤེས་བྱའི་སྒྲིབ་པའི་སྣང་བ་ཡིན་ཟེར། ད་རེད། ད་ཆོས་སྐུ་མཇལ་ཐུབ་མཁན་འདི་ཆོས་སྐུ་འདི་སངས་རྒྱས་ནང་ཕན་ཚུན་གྱི་མཇལ་བ་མ་གཏོགས་མཇལ་ཐུབ་ཀྱི་མེད་པ་རེད་བ། དེ་ཡིན་དུས་ད་ཅི། ལོངས་སྐུ་དང་སྤྲུལ་སྐུའི་རྣམ་པ་འདི་ཚོ་དེ་ནི་བྱང་ཆུབ་སེམས་དཔའ་ལས་སྣང་ཐུབ་ཀྱི་ཡོད་རེད་ཟེར། ཡིན་ན་ཡང་བྱང་ཆུབ་སེམས་དཔའ་ལ་ཤེས་བྱའི་སྒྲིབ་པ་ཡོད་རེད་བ་གསུང་གི་ཡོད་ས་རེད། ཤེས་བྱའི་སྒྲིབ་པའི་སྣང་བ་ཡིན་ཅེས་གསུངས་པས། ཆོས་སྐུའི་མོས་གུས། ཆོས་སྐུའི་མོས་གུས་ཕུལ་བ་དེ་ལ་དུས་མཐའི་མོས་གུས་ཟེར། ད་གཤམ་ལ་ཡང་དུས་མཐའི་མོས་གུས་ཟེར་ཏེ། འགྲེལ་བཤད་སྐྱོན་ཡོང་དུས་དེ་ཡང་རྐྱེན་མཚན་ལྡན་གྱི་བླ་མ་ནི། རྐྱེན་མཚན་ལྡན་གྱི་བླ་མ་ནི་སྐུ་པར་སྐྱོན་མེད་པ་ལྟ་བུ་ཡིན་ཟེར། ད་ང་རང་ཚོ་ཚ་ཚ་རྒྱག་ཡག་གི་ལུག་པར་ཟེར་དེ་འདྲ་རེད་བ། དེ་འདྲ་སྐྱོན་མེད་པ་ལྟ་བུ་ཡིན། རྒྱུ་རང་གི་མོས་གུས་ནི་བིམ་པ་གཉེན་པོ་ལྟ་བུ་ཡིན། དེ་གཉིས་འཛོམས་ན་དཔལ་ལྡན་ཏེ་ལོ་པ་དང་ནཱ་རོ་པ་ལྟ་བུར། བླ་མ་དེའི་བྱང་ཆུབ་ཀྱི་ཐུགས་དང་གཉིས་སུ་མེད་པར་འདྲེས་པའི་རྟོགས་པ་འདི་སློབ་མའི་རྒྱུད་ལ་པར་བཏབ་པ་བཞིན་དུ་འབྱུང་ཟེར། ད་དེ་ཡིན་དུས་བླ་མ་དེ་དཔེ་འདྲ་པོ་ཅིག་དཔེ་མཚོན་འདྲ་པོ་ག་པར་བཞག་གནང་བ་རེད་ཟེར་ན། དེ་ང་རང་ཚོ་ཚ་ཚའི་སྐུ་པར་རྒྱག་སའི་དེ་ལུག་པར་དེ་ལྟ་བུ་བྱས། དེ་ནི་ང་རང་ཚོ་རང་ཉིད་དེ་ཨ་ནི་བིམ་པ་གཉེན་པོ་ཟེར་ནས་དེ་ནི་འདག་པ་ལྟ་བུ་རེད་བ། ད་ཚ་ཚ་རྒྱག་ཡག་གི་ས་འདམ་ལྟ་བུ་དེ་རེད་བ། ད་ས་འདམ་གཉེན་པོ་ལྟ་བུ་ཟེར་ཡ་འདི་ལས་ཏོག་ཙམ་གོ་བ་ལེན་རྒྱུ་འདུག་བ། དཔེར་ན་ས་འདམ་འདི་སྐམ་པོ་ཅིག་ཡིན་པ་ཡིན་ན་ཨ་ནི་དེའི་ནང་ལ་ཡང་ལུག་པར་རྒྱབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་གཉེན་པོ་ལྟ་བུ་ཟེར་དུས་ཁོ་རང་རྒྱུད་དུལ་བསྡད་པ་ཅིག་དགོས་ཀྱི་ཡོད་རེད་བ། གཉེན་པོ་ལྟ་བུ་ཡིན། ཨ་ནི་དེ་གཉིས་པོ་དེ་ད་བླ་མ་དང་སློབ་མ་གཉིས་ཀྱི་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ནའི་འདྲ། ཨ་ནི་དེ་འདྲས་ཅིག་འཛོམས་པའི་སྐབས་ལ་དེ་ནི་དཔལ་ལྡན་ཏེ་ལོ་པ་དང་ནཱ་རོ་པ་ལྟ་བུ་ད་པའི་བླ་མའི་དགོངས་བརྒྱུད་ཀྱི་རྟོགས་པའི་བྱིན་རླབས་ཟེར་ནས་མི་འདུག་བླ་མའི་ད་ཐུགས་རྒྱུད་ཀྱི་ད་དངོས་གནས་ཡོན་ཏན་དེ་རང་གི་རྒྱུད་ལ་ཇི་ལྟ་བ་བཞིན་དུ་སྐྱེ་ཐུབ་པ་རེད་ཟེར་ནས་ལྟ་བ་བཞིན་དུ་འབྱུང་སྟེ། སྐུ་པར་ལ་རི་མོ་མེད་ན་བིམ་པ་མཉེན་ཡང་། གོང་བུ་བརྟན་པ་བཞིན་མཚན་ཉིད་དང་མི་ལྡན་པའི་བླ་མའི་ཡོན་ཏན་སྐྱེ་བར་མི་ནུས་པའི་དོན་དེ་ཡིན་ཟེར་བྱས་པ་ད། ད་ཅི་མཚན་ཉིད་མི་ལྡན་ཡོན་ཏན་སྐྱེ་མི་ནུས་གསུང་ཡག་དེ་ད་བིམ་པ་ལ་རི་མོ་མེད་པ་ལྟ་བུ་རེད། སྐུ་པར་ལ་རི་མོ་ཡོད་ཀྱང་བིམ་པ་གྱོང་པོའམ་རྡོ་བཅུག་ན་རི་མོ་མི་འབྱུང་བས་ཟེར། ད་རེད། ད་རྡོ་རྫོགས་ཅིག་ཡར་བཅུག་ན་དེ་རི་མོ་ཡོང་ཡ་མ་རེད་བ། དེ་མིན་དུས་རྡོ་བཅུག་ན་རི་མོ་མི་འབྱུང་བས་དུས་མཐའི་མོས་གུས་དགོས་ཏེ། འཇིག་རྟེན་མགོན་པོ་རྡོ་རྗེ་འཆང་གི་བླ་མ་ལ། ཆོས་སྐུའི་འདུ་ཤེས་མ་སྐྱེས་ན། སེམས་ཉིད་རྟོགས་པའི་ཁ་ཏ་ཡང་། རང་ལ་གོང་མས་ཁྲིད་པར་ཟད། འོ་ད། བླ་མ་དེ་རྡོ་རྗེ་འཆང་ཆོས་སྐུ་རྡོ་རྗེ་འཆང་སྐུ་དངོས་ཡིན་བསམ་པ་དེ་འདྲས་ཅིག་གི་འདུ་ཤེས་བཅོས་མ་མ་ཡིན་ཅིག་མ་སྐྱེས་པ་ཡིན་ན། ད་ང་སེམས་ཉིད་ཀྱི་དོན་རྟོགས་སོང་ཟེར་ནས་ཅིག་རང་གི་ཁ་ནས་ཅིག་ལྟ་བ་མཐོ་པོ་རུ་ཅིག་བཤད་པ་ཡིན་ནའི་ཨ་ནི་རང་ལ་ཨ་ནི་གོང་མ་རྣམས་ཀྱི་ཐུགས་ཁྲེལ་ཡག་གི་རྒྱུ་ཅིག་རེད་གསུངས་པ་རེད། དེ་ཡིན་དུས་ད་བླ་མ་ལ་ངེས་པར་དུ་ཆོས་སྐུའི་འདུ་ཤེས་སྐྱེ་དགོས་ཀྱི་རེད་གསུངས་པ་ཡིན་པ་འདྲ། ཅེས་པ་དང་དེ་ཉིད་ཀྱིས། མཚན་ཉིད་ལྡན་པའི་བླ་མ་ལ། མོས་གུས་ཚད་དུ་མ་གྱུར་ན། ཡོན་ཏན་སྐྱེ་བ་མི་སྲིད་ཅེས། མཉམ་མེད་བླ་མ་རིན་ཆེན་གསུངས། ད་ཡིན་དུས། མོས་གུས་བྱེད་སའི་ཡུལ་བླ་མ་མཚན་ཉིད་དང་ལྡན་པ་ཅིག་རྙེད་པ་ཡིན་ན་ཡང་ད་རང་གི་སློབ་མ་རང་གི་མོས་གུས་ཚད་དུ་སྐྱོལ་མ་ཐུབ་ན་ཡོན་ཏན་དེ་སྐྱེ་མི་སྲིད་པ་རེད། ད་དེ་མཉམ་མེད་བླ་མ་རིན་པོ་ཆེས་གསུངས་ཞེས་པ་དང་། བླ་མ་ཆོས་སྐུར་མ་གོས་ན། རང་ཆོས་སྐུར་རྟོགས་པ་ཁ་ཏ་ཡིན། བླ་མ་གཟུགས་སྐུར་མ་རྟོགས་ན། རང་ཡི་དམ་དུ་གསལ་ཡང་བེམ་པོར་ཁྱེར། བླ་མ་ཐ་མལ་དུ་མཐོང་ལགས་ན། རང་རྟོགས་པ་མཐོ་ཡང་ཉམས་ལ་ཤོར། ཞེས་དང་སོ། ད་འདི་ཚོ་མན་ངག་ཤ་སྟག་ཡིན་ས་རེད། མན་ངག་རེད་དོ། བླ་མ་ཆོས་སྐུ་ལ་མ་འགྲོ་ན་ཨ་ནི་རང་ཆོས་སྐུར་རྟོགས་ཟེར་ནས་དེ་ཁའི་ལྟ་བ་ཙམ་ཅིག་རེད་མ་གཏོགས་དངོས་གནས་ཀྱི་ལྟ་བ་ཡང་དག་པ་དེ་མ་རེད། དེ་ནི་བླ་མ་གཟུགས་སྐུ་ཡིན་པ་དེ་འདྲས་ཅིག་མ་གོ་བ་ཡིན་ན། རང་ཡི་དམ་དུ་གསལ་ཡང་དེ་ནི་བེམ་པོ་རེད་ཟེར་ན་ད་ཅིག་ད་ག་འགྲམ་པ་སོར་དེ་འདྲ་བཟོས་བཞག་པ་གཅིག་པ་ཆགས་ཀྱི་རེད་གསུངས་ན་འགྲོ། བེམ་པོར་ཁྱེར། བླ་མ་ཐ་མལ་དུ་མཐོང་ལབ་ན་ཨ་ནི་རང་རྟོགས་པ་མཐོ་པོ་ཅིག་ཡོད་བསམ་པ་དེ་ཡང་རྟོགས་པ་མ་རེད། ད་དུང་ཡང་ཉམས་རེད་ཟེར། ད་རང་ཉམས་ཀྱི་ཐོག་ལ་བསྡད་ཡོད་རེད་མ་གཏོགས་ཅིག་གི་རྟོགས་པ་དངོས་གནས་ཀྱི་རྒྱུད་ལ་སྐྱེས་ཡོད་མ་རེད་གསུང་གི་ཡོད་ས་རེད། ཅེས་པ་དང་། འཇིག་རྟེན་མགོན་པོ། འཁོར་འདས་ཀུན་གྱི་ཡོན་ཏན་རྣམས། བླ་མ་དམ་པའི་མོས་གུས་ལས། ངེས་པར་འབྱུང་ཞིང་གོང་གནས་སུ། མོས་གུས་བྲལ་ན་བྱ་ཐབས་མེད། ཅེས་གསུངས་པས། མོས་གུས་རབ་ལ་སྒོམ་རབ། བརྒྱུད་པ་གོང་མ་རྣམས་ལྟ་བུ། བརྒྱུད་པ་གོང་མ་རྣམས་ལྟ་བུའོ་ཞེས། དེ་ཡང་བཅད་ཡ་ཡིན་པ་རེད། བརྒྱུད་པ་གོང་མ་རྣམས་ལྟ་བུའོ་ཞེས། མོས་གུས་འབྲིང་ལ་སྒོམ་འབྲིང་། སེམས་ངོ་མཐོང་བ་ཙམ་ཞེས། བྱས་ཙང་མོས་གུས་རབ་ཅིག་ཡོད་ན་དེ་ནི་སྒོམ་པ་རབ་ཅིག་རྒྱུད་ལ་སྐྱེ་ཐུབ་ཀྱི་རེད། ང་རང་ཚོ་བཀའ་བརྒྱུད་ཀྱི་བླ་མ་གོང་མ་རྣམ་པ་ལྟ་བུ་རེད། ད་མོས་གུས་འབྲིང་ལ་སྒོམ་འབྲིང་ཅིག་ཡོང་གི་རེད། དེ་ནི་རང་གི་སེམས་ངོ་མཐོང་ཙམ་ཅིག་ད་དེ་འདྲ་ཡོང་གི་རེད། མོས་གུས་ཐ་མ་ཅིག་ཡོད་པ་ཡིན་ནའི། སྒོམ་ཐ་མ་རི་ཐུབ་ཙམ་དུ་འོང་བ་ཡིན་ཟེར་དུས་ཙ་ནས་ད་སྒྲུབ་པ་ཉམས་ལེན་འདྲ་པོ་ཅིག་བྱས་ནས་མི་ཚེ་རི་ལ་སྐྱེལ་ཐུབ་མཁན་གྱི་ད་དེ་འདྲའི་གི་རྣལ་འབྱོར་པ་ཅིག་ཆགས་ཀྱི་རེད་གསུང་གི་ཡོད་ས་རེད། དེས་ན་མཚན་ལྡན་གྱི་བླ་མ་ལ་མོས་གུས་བྱས་པ་ཁོ་ནས་སེམས་ཉིད་རྟོགས་པ་ཡིན་ཏེ། རྗེ་ཏེ་ལོ་པ་ཆེན་པོ་ལ། དཔལ་ནཱ་རོ་པ་ཆེན་པོས་མོས་གུས་གཅིག་པུ་ཕུལ་བས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་ཐོབ་ནས་ཚེ་གཅིག་གིས་སངས་རྒྱས་པ་དེ་བྱུང་སྟེ། ཏེ་ལོ་པའི་སྙན་བརྒྱུད་ལས། ཨཱརྱ་དེ་བ་ཀླུ་སྒྲུབ་དང་། བཅོམ་ལྡན་འདས་དང་ང་ཐམས་ཅད། ས་ར་ཧ་ནི་ཆེན་པོས་ཀྱང་། རྟོགས་པ་ང་ལ་འགྲན་དུ་མེད། མི་བརྗེད་གཟུངས་ཐོབ་ནཱ་རོ་པས། 12་བར་དུ་ང་མཉེས་བྱས། ང་མཉེས་བྱས། ང་ཡི་རྟོགས་པ་ཁོ་ལ་ཡོད། ཅེས་གསུངས་ཏེ། ད་འདི་ཏེ་ལོ་པས་གསུངས་པ་དེ་ད་ཏེ་ལོ་པ་ཁོ་རང་རང་གི་ཐུགས་རྒྱུད་ལ་འཁྲུངས་པའི་རྟོགས་པའི་ཡོན་ཏན་འདི་དེ་ནི་རྗེ་བཙུན་ནཱ་རོ་པས་དེ་ནི་ལོ་12་བར་དུ་དཀའ་བ་སྤྱད་ནས་བསྟེན་པ་ཡིན་དུས། ད་ད་ལྟ་ཁོང་གི་ཐུགས་རྒྱུད་ལ་ཡོད་པའི་རྟོགས་པ་དེ་ནང་བཞིན་དེ་ནི་ནཱ་རོ་པ་ལ་ཡོད་གསུངས་པ་རེད་གསུངས་པ་ཡིན་འདྲ། བརྒྱུད་པ་རིན་པོ་ཆེ་འདིས་ལམ་ཟབ་མོ་བླ་མའི་མོས་གུས་གཅིག་པུས་ལམ་བགྲོད་པ་ཡིན། དགོངས་པ་གཅིག་པའི་འདིའི་མཐིལ་ཡང་འདི་ཡིན་ཟེར། ད་བྱས་ཙང་ད་བརྒྱུད་པ་རིན་པོ་ཆེ་འདིའི་ལམ་ཟབ་མོ་ཐམས་ཅད་བླ་མའི་མོས་གུས་གཅིག་པུས་བགྲོད་ཡ་འདི་ད་འདིའི་དགོངས་གཅིག་གི་དོན་གྱི་རྩ་བ་ཡང་འདི་ཡིན་གསུངས་འདུག་བ། འདི་ཡིན་ཏེ། འབྲི་གུང་ལུང་པས། དགོངས་པ་གཅིག་པའི་དམ་ཆོས་ལ། ལམ་ཟབ་མོ་བླ་མའི་མོས་གུས་ཡོད་གསུངས། དེ་ལྟ་བུའི་མོས་གུས་བྱ་སའི་བླ་མ་ཡང་སྐལ་ལྡན་གྱི་གང་ཟག་གི་རྒྱུད་ལ་སྤྲོས་མེད་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་སྤྲོད་ནུས་པ་ཞིག་དགོས་ཏེ། མཁའ་འགྲོ་མ་ཀུན་སྤྱོད་ལས། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པད་ལ་འདུད། ཅེས་པ་དེ་ལྟ་བུ་ཞིག་དགོས། དེ་ཡང་སྤྱིར་ཆོས་ཉམས་སུ་ལེན་པ་ལ་རྒྱུ་རྐྱེན་རྣམ་པ་གཉིས་འཛོམས་དགོས། ཉེ་བར་ལེན་པའི་རྒྱུ། ཁྱད་པར་གཡོ་སྒྱུ་མེད་པའི་དད་པ་དང་། ལྷན་ཅིག་བྱེད་པའི་རྐྱེན་གྱི་ཁྱད་པར་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་གཉིས་ཡིན་ཟེར། ད་བླ་མ་སློབ་མའི་བར་ལ་དེ་ནི་དད་པ་དང་། ད་བླ་མ་མཚན་ཉིད་ལྡན་པ་དེ་གཉིས་གཉིས་དེ་དེ་ནི་རྒྱུ་རྐྱེན་གྱི་རྟེན་འབྲེལ་ཅིག་རེད་གསུངས། དགེ་བའི་བཤེས་གཉེན་ལ་སྔར་གསུངས་ཀྱང་། དགེ་བའི་བཤེས་གཉེན་ལ་ཕར་ཅིག་ད་ཁོ་རང་གི་ཡོན་ཏན་གྱི་ཐོག་ནས་དབྱེ་བ་འདྲ་པོ་ཕྱེ་ཡོང་དུས་ལྔ་ཡོད་པ་ལྔ་གསུངས་རེད། ནོར་བུ་རིན་པོ་ཆེ་དབང་གི་རྒྱལ་པོ་ལྟ་བུའི་དགེ་བའི་བཤེས་གཉེན་དེ་ཆོས་གསུམ་དང་ལྡན་པ་ཞིག་ཡིན་ཏེ། ཤེས་རབ་ཆེན་པོའི་སྒོ་ནས་གཞན་གྱི་ལམ་སྣ་ཁྲིད་ནུས་པ་དང་གཅིག་སྙིང་རྗེ་ཆེན་པོའི་སྒོ་ནས་གཞན་གྱི་སྡུག་བསྔལ་གྱི་ཁུར་འཁུར་ནུས་པ། ཚེ་འདི་ལ་ལྟོས་པ་སྤུ་ཡི་རྩེ་མོ་ཅི་ཡང་མེད་པ་དང་གསུམ་ཡིན་ཟེར་བ་དང་། བླ་མ་དེས་ཤེས་རབ་ཆེན་པོའི་སྒོ་ནས་ལམ་སྣ་ཁྲིད་ཐུབ་ངེས་ཡིན་པ། ཨ་ནི་ལྷག་པར་དུ་གདུལ་བྱ་སེམས་ཅན་ལ་ཐུགས་བརྩེ་བ་ཆེན་པོ་ཡོད་དེ་ངེས། ཨ་ནི་ལྷག་པར་དུ་ཚེ་འདིའི་དེ་ནི་ཅིག་རང་གི་ལྟོ་གོས་གཏམ་གསུམ་དེ་འདྲའི་གི་ཐོག་ལ་ཨ་ནི་སྤུ་རྩེ་ཙམ་གྱི་ད་དེ་འདྲའི་གི་ལྟོས་པ་མེད་ངེས་ཅིག་ཡིན་ན་དེ་ནི་ཡང་དག་པ་ཅིག་རེད་གསུང་གི་ནི་གསུང་ཡིན། དེ་གསུམ་དང་ལྡན་པ་སྐུ་གསུང་ཐུགས་ཆོས་དང་། སྐུ་གསུང་ཐུགས་ཆོས་དང་དབྱེར་མེད་དུ་འདྲེས་པ་ཅིག་འོང་སྟེ། མཚན་ཉིད་བཞི་ལྡན་ཡིན་ཟེར་བ་ད་ལྟ་ཅིག་གི་དེའི་སྒང་ལ་དེ་ནི་དེ་འདྲའི་ཅིག་བྱུང་ན་དེ་ནི་སྐུ་གསུང་ཐུགས་གཅིག་ཏུ་འདྲེས་བསྡད་པ་ཅིག་ཡོང་གི་རེད། དེ་མཚན་ཉིད་བཞི་ལྡན་ཡིན། དེ་ལྟ་བུའི་དགེ་བའི་བཤེས་གཉེན་དེ་རྙེད་ན་སློབ་མ་ཡང་ཆོས་གསུམ་ལྡན་ཞིག་དགོས་ཏེ། ད་སློབ་མའི་ཆོས་གསུམ་དེ་ག་རེ་ཟེར་ན། ང་རྒྱལ་མེད་པས་རབ་ཏུ་དུལ་བ། བཀའ་བློ་བདེ་བས་མཐུན་པར་འཛིན་པ། བཀའ་བློ་བདེ་བ་ཟེར་མཁན་དེ་ད་ཅིག་ག་རེ་ཡིན་ནའི་བཤད་བདེ་པོ་འཇུག་བདེ་པོ་རེད་བ། ད་དེ་འདྲས་ཅིག་དགོས་ཀྱི་ཡོད་རེད་བ། བཀའ་བློ་བདེ་བས་མཐུན་པར་འཛིན་པ། མཉེས་པའི་བྱ་བ་སྲོག་ཏུ་སོང་བའོ། དེ་ལྟར་དཔོན་སློབ་ཀྱི་རྟེན་འབྲེལ་འཛོམས་ན། སྦྱིན་པ་ཁེངས་པོར་མ་སོང་བར། སྦྱིན་པ་ཁེངས་པོར་མ་སོང་བ་ཤིན་ཏུ་མཉེན་པ་སྐུ་པར་གྱི་ནང་དུ་བཅུག་ན་རི་མོ་འབྱུང་བ་དང་འདྲ་བས་ བླ་མ་དེའི་བྱིན་རླབས་ཀྱི་སྙིང་པོ་གསུམ་སློབ་མ་དེའི་རྒྱུད་ལ་འཇུག་སྟེ། འཆི་བ་དང་མི་རྟག་པ་གོ་བས་སོ། ད་བླ་མའི་བྱིན་རླབས་རྒྱུད་ལ་འཇུག་ཟེར་ཡག་འདི་ད་རྒྱུད་ལ་འཇུག་སྟངས་ཀྱི་ཚུལ་དེ་ག་འདྲས་ཅིག་འཇུག་གི་རེད་ཟེར་ན། ད་དང་པོ་དེ་ལ་འཆི་བ་དང་མི་རྟག་པ་གོ་བས་ཚེ་འདིའི་འདོད་ཐག་ཆོད་པ་དང་གཅིག་ད་གཉིས་ནས་ཆོས་ཐམས་ཅད་ཀྱི་གནས་ལུགས་རྒྱུ་འབྲས་ཀྱི་རྟེན་འབྲེལ་ཤེས་པ་དང་གཉིས། དེ་ནས་རྣམ་དག་ལྷག་པའི་བསམ་པས་བྱང་ཆུབ་ཏུ་སེམས་བསྐྱེད་པ་དང་གསུམ། འོ་ད་འདི་གསུམ་འདི་བྱིན་རླབས་འཇུག་པའི་རྟགས་རེད་གསུངས་པ་རེད། འདི་གསུམ་བྱུང་ན་ལུས་ངག་ཡིད་གསུམ་ཆོས་སུ་སྤུངས་ཀྱིས་སོང་བ་ཅིག་ཡོང་། འོ་ད་འདི་ཡི་འདི་གས་གསུམ་བྱུང་ན་དེ་ལུས་ངག་ཡིད་གསུམ་ཐམས་ཅད་དེ་ནི་ཆོས་དང་མཐུན་པ་ཅིག་ཡོང་གི་རེད། དེའི་རྗེས་སུ་འཇུག་པ་དེ་མ་གཏོགས་པ། ཚེ་རིང་ནད་མེད་བཙན་པ་ཕྱུག་པ་ལོངས་སྤྱོད་ཆེ་བ་ལ་སོགས་པ་རྣམས་ནི་བྱིན་རླབས་ཀྱི་བུམ་པ་ཡིན་ཟེར། ད་སྤྱིར་བཏང་ང་རང་ཚོ་ད་འཇིག་རྟེན་ཕལ་པ་རྣམས་ཀྱིས་བླ་མ་བྱིན་རླབས་ཞུ་གི་ཡོད་ཟེར་དུས་དེ་ནི་ཚེ་རིང་བ་ནད་མེད་པ། དེ་ནི་རང་ཅིག་བྱ་བ་ལམ་འགྲོ་ཡོང་ཡ་ལ་སོགས་པ་ད་དེ་འདྲའི་ཅིག་གི་རེ་བ་འདྲ་པོ་ཞུ་གི་ཡོད་རེད་བ། དེ་ཚོ་ད་བྱིན་རླབས་དངོས་གནས་དེ་མ་རེད་ཟེར། བྱིན་རླབས་ཀྱི་བུམ་པ་ད་དཔེར་ན་འབྲུ་འདྲ་པོ་ཅིག་ཡིན་ན་འབྲུའི་སྒང་གི་ད་དེའི་བུམ་པ་ལྟ་བུ་དེ་ཕྱིའི་ལྐོག་མ་ལྟ་བུ་དེ་འདྲའི་གསུངས་པ་རེད། བུམ་པ་ཡིན། ཆོས་ཀྱི་ཕན་ཡོན་སྙིང་པོ་ལ་ལྟ་བ་ཡིན། ཆོས་ཀྱི་ཕན་ཡོན་སྙིང་པོ་ལ་ལྟ་བ་ཡིན། བུམ་པ་ལ་མི་ལྟ་ཟེར། ད་དངོས་གནས་ང་རང་ཚོ་ཆོས་སྒྲུབ་མཁན་ཅིག་ཡིན་ན་དེ་ནི་སྙིང་པོ་འབྲུ་ལྟ་བུ་དེ་ལ་ལྟ་དགོས་རེད་མ་གཏོགས་འབྲུའི་བུམ་པ་ལྟ་བུ་དེ་ལ་ལྟ་ཡ་ཡོད་མ་རེད། འཇིག་རྟེན་པ་ཀུན་ཡང་སོ་ནམ་བྱེད་པ་ལ་སྙིང་པོ་ཅི་མང་ལ་ལྟ་བ་མ་གཏོགས་ཕུགས་སོགས་ལ་མི་སེམས། འོན་ཏེ་དེ་རྣམས་ཀྱང་གནས་སྐབས་ཀྱི་བྱིས་པ་འདྲིད་པ་ལྟ་བུ་ལ་དགོངས་པ་ཡིན་ཟེར། ད་ཡིན་ན་ཡང་དེ་འདྲའི་དེ་གནས་སྐབས་ད་བྱིས་པ་སོ་སོ་སྐྱེ་བོ་རྣམས་ལམ་ལ་སློབ་པའི་ཆེད་དུ་ཡང་དེ་འདྲའི་གི་ཅིག་གནས་སྐབས་ཀྱི་ཚེ་རིང་ནད་མེད་ལ་སོགས་པ་དེ་འདྲའི་གི་ཨ་ནི་ཅིག་ཐབས་ལམ་ལ་ཁྲིད་དགོས་ཡ་དེ་འདྲའི་ཡོད་རེད་གསུངས་པ་ཡིན་པ་རེད། བྱིས་པ་འདྲིད་པ་ལྟ་བུ་ལ་དགོངས་པ་ཡིན། འཆི་བ་དང་མི་རྟག་པ་གོ་བས་ཟེར། ད་ད་ལྟའི་གོང་གི་གསུང་ཡག་གི་བླ་མའི་བྱིན་རླབས་འཕོ་བའི་རྟགས་དེ་འཆི་བ་དང་མི་རྟག་པ་གོ་བས་ཚེ་འདིར་འདོད་ཐག་ཆོད་པ། གོང་མ་ལ་ལྟོས་ན་བུམ་པ་དང་འོག་མ་ལ་ལྟོས་ན་སྙིང་པོ་སྟེ་ཟེར། ད་དཔེར་ན་དེའི་སྐོར་ལམ་གྱི་རིམ་པའི་དབང་དུ་བྱས་ནས་གསུང་གི་འདུག་བ། ལམ་གྱི་རིམ་པའི་དབང་དུ་བྱས་ནས་བཤད་པ་ཡིན་ན་དང་པོ་འཇིག་རྟེན་ཚེ་འདི་ལ་ཞེན་བསྡད་མཁན་ཚེ་འདིའི་ཁེ་ཆུང་སྙན་གྲགས་ལ་སོགས་པ་ལ་བརྩོན་ལེན་བྱེད་མཁན་གཅིག་གི་ངོས་ནས་ལྟོས་ན་ཨ་ནི་ད་དངོས་གནས་དེ་ལ་ཡང་སྙིང་པོ་མེད་པར་རྟོགས་ནས་ཨ་ནི་ཚེ་མི་རྟག་པ་ཡིན་པ་དེ་འདྲའི་གི་ཅིག་རྒྱུད་ལ་སྐྱེ་ཐུབ་མཁན་ཅིག་ཡོད་ན་དེ་སྙིང་པོ་རེད། ནད་ཀྱི་དཔེ་དང་འདྲ་གསུངས། དེ་ལྟར་བླ་མ་གོང་མ་རྣམས་ཀྱིས་ཀྱང་དཀའ་བ་དཔག་ཏུ་མེད་པའི་བླ་མ་ལ་བསྟེན་པ་དེས་རྗེས་འབྲང་གི་སྲས་རྣམས་ལ་འདི་ལྟར་བྱའོ་ཞེས་བསྟན་པ་ཡིན་ལ། རྗེ་བཙུན་འཇམ་དབྱངས་དང་པོའི་སངས་རྒྱས་ཡིན་ཡང་། ཕྱོགས་བཅུའི་སངས་རྒྱས་རྣམས་མཆོད་པ་ལ་བརྩོན་པ་དེས་སེམས་ཅན་ཡོངས་སུ་སྨིན་པར་བྱེད་པའི་ཐབས་ཡིན་པས། བདག་ཅག་རྣམས་འཕྲལ་སྐྱིད་ལ་མི་འདམ་པར། ཕུགས་ལ་སེམས་པའི་ཉམས་ལེན་དུ་བྱ་སྟེ། དེའི་གཙོ་བོ་བླ་མའི་མོས་གུས་ལ་འབད་འབུངས་ཐོངས་གསུངས། ད་བར་དུ་བླ་མ་བསྟེན་ལ་མཁས་པ་དང་ཟེར། ད་འདི་བླ་མ་བསྟེན་ཚུལ་དེ་ལ་ཡང་འོ་ད་གསུང་གི་ཡོད་ས་རེད། དེ་ཡིན་དུས་ད་མོས་གུས་ཚད་ལོངས་པ་ཅིག་དགོས་ཀྱི་རེད། ད་རྡོ་རྗེ་གསུང་བདུན་པ་ལྟ་བ་རྟོགས་པ་དང་ལྡན་པ་བྱ་བ་འདི་ཞུ། དེ་ལ་སྤྱིར་སེམས་ཅན་གྱི་རིགས་ན་ལྟ་བ་མེད་པ་དང་ཡོད་པ་གཉིས། མེད་པ་ལ་ཡང་གཉིས་ཏེ། འོག་མ་དང་གོང་མ་གཉིས་སོ། འོག་མ་ནི་སྤང་བླང་གི་མཚན་ཉིད་མི་ཤེས་པ་ཐ་མལ་པ་མན་ཆད་རྣམས་ལ་ལྟ་བ་མེད། གོང་མ་ནི་གནས་ལུགས་ཀྱི་དོན་རྟོགས་པ་ཡན་ཆད་རྣམས་ལ་ལྟ་བ་མེད་དོ། ཡོད་པ་ལ་གྲུབ་མཐའ་བློ་བསྒྱུར་བ་ཡན་ཆད་གནས་ལུགས་ཀྱི་དོན་མ་རྟོགས་པ་མན་ཆད་དེ། དེ་ལ་ཡང་ཕྱི་ནང་གཉིས་སོ། ད་སྤྱིར་གྱི་གཉིས་སོ། ཕྱི་པ་ལ་རྟག་ཆད་གཉིས་ལས། ད་འདི་ཕལ་ཆེར་གཞན་ཞིག་ཡིན་པ་འདྲ། ཕྱི་པ་ལ་རྟག་ཆད་གཉིས་ལས་རྟག་པར་ལྟ་བ་བདུད་མུན་པ་སྙིང་སྟོབས་ཀྱིས་བདེ་སྡུག་སྐྱིད་མི་སྐྱིད་ཀྱི་ཁྱད་པར་རམ། ཐམས་ཅད་ཆགས་སྡང་དབང་ཕྱུག་གིས་བྱས་པར་ལྟ་བའམ། མན་ངག་བསྟན་པའམ་དབྱུག་གུ་གསུམ་པ་ལ་སོགས་པའི་ལྟ་བ་ཡོད་དེ། རྟོགས་པ་དང་མི་ལྡན། ལྟ་བ་ཡོད་དེ་རྟོགས་པ་དང་མི་ལྡན། ཆད་པར་ལྟ་བ་མངོན་མཐོ་དང་། ཆོས་སྔ་ཕྱི་མི་འདོད་པ་ལ་སོགས་པ་ལྟ་བ་ཡོད་དེ། རྟོགས་པ་དང་མི་ལྡན། ནང་པ་ལ་རྟོགས་པ་དང་མི་ལྡན་ཞེས། ད་ནང་པ་ལ་ཐེག་པ་ཆེ་ཆུང་གཉིས་ལས་ཆུང་ངུ་ཉན་ཐོས་ཀྱི་སེམས་སྐད་ཅིག་མར་བྱས་ཤིང་ཟེར། ད་ཤེས་པ་སྐད་ཅིག་ཆ་མེད་གསུང་ཡ་དེ་གསུང་གི་ཡོད་རེད། ཤེས་པ་སྐད་ཅིག་ཆ་མེད་དུ་བྱས་ཤིང་། སྣང་བ་རྡུལ་ཕྲ་རབ་ཏུ་ཕྱེ་བའི་དོན་ལ་ལྟ་བའི་ལྟ་བ་ཡོད་དེ། དེ་ལྟ་བུའི་ལྟ་བ་དེ་ཡང་རྟོགས་པ་དང་མི་ལྡན། ཐེག་པ་ཆེན་པོ་ལ་སེམས་ཙམ་པ་དང་དབུ་མ་པ་གཉིས་ལས། སེམས་ཙམ་པས་ཁམས་གསུམ་པོ་ཐམས་ཅད་རང་གི་སེམས། སེམས་རང་རིག་རང་གསལ་རིག་རིག་ཏུར་ཏུར་པོ་མར་མེ་རླུང་གིས་མི་བསྐྱོད་པ་ལྟ་བུར་འདོད་པས་ལྟ་བ་ཡོད་དེ་རྟོག་པ་དང་མི་ལྡན། དབུ་མ་ལ་སྒྱུ་མ་ལྟ་བུ་དང་རབ་ཏུ་མི་གནས་པ་དང་རྣལ་འབྱོར་སྤྱོད་པ་དང་གསུམ་ལས། སྒྱུ་མ་ལྟ་བུའི་སྣང་བ་ཐམས་ཅད་སྒྱུ་མ་ལྟ་བུར་ལྟ་ཞིང་། དེ་ལ་གནས་པའི་ལྟ་བ་ཡོད་དེ། དེ་ལ་གནས་པའི་ལྟ་བ་ཡོད་དེ་རྟོག་པ་དང་མི་ལྡན། རབ་ཏུ་མི་གནས་པས་ཁོང་གི་སྒྱུ་མ་ལྟ་བུ་དེ་ཡང་རྫུན་པ་བསླུ་བ་ཡིན་པས་དེ་ལ་ཡང་མི་གནས་པས་རབ་ཏུ་མི་གནས་པ་ཞེས་བྱ་སྟེ། དེའི་ལྟ་བ་ནི་གཟུང་འཛིན་གྱི་སེམས་ཐམས་ཅད་གཅིག་དང་དུ་བྲལ་གྱི་གཏན་ཚིགས་ཀྱིས་གྲུབ་པ་མེད་པར་ལྟ་བ་དེ་ལ་མཐར་ཐུག་ཏུ་འདོད་པའི་ལྟ་བ་ཡོད་དེ་རྟོག་པ་དང་མི་ལྡན། རྣལ་འབྱོར་སྤྱོད་པ་བས་དེ་ཡང་སུན་ཕྱུང་སྟེ། ཁྱོད་ཀྱི་དོན་དམ་གང་ཡིན་པ་དེ་ནི་ང་ཡི་ཀུན་རྫོབ་ཡིན་ཟེར་ནས་ཁོ་རང་གི་དེ་ལ་མཐར་ཐུག་ཏུ་འདོད་པའི་ལྟ་བ་ཡོད་དེ་རྟོག་པ་དང་མི་ལྡན། དེ་ལྟར་ལྟ་བའི་བྱེ་བྲག་སྣ་ཚོགས་ཡོད་ཀྱང་དེ་དག་གིས་ཀྱང་ཁམས་གསུམ་གྱི་འཁོར་བ་ལས་མི་འདའ་སྟེ། རྗེ་ཕག་མོ་གྲུ་པའི་རིན་ཆེན་ཐིགས་པ་ལས། རྟེན་གྱི་གང་ཟག་དེ་རྣམས་ལས། ལྟ་བ་ཐ་དད་སྣ་ཚོགས་སུ། རང་གི་རིག་པས་ངེས་གྱུར་ཀྱང་། བསྒོམས་པས་གོ་རྟོགས་མི་འབྱུང་བས། ལྟ་བ་རྟོག་པ་དང་བྲལ་བ་ཡིན། ལྟ་བ་རྟོག་པ་དང་བྲལ་བ་ཡིན་ཅེས་གསུངས་པས། དཔེར་ན་འབྲས་བུ་མེད་པའི་ཕུབ་མ་སྟོང་པ། དེ་ལ་འབྲས་བུ་འཚོལ་བ་དང་འདྲ་སྟེ། རིན་ཆེན་ཐིགས་པ་ལས། ལྟ་བ་རྟོག་པ་དག་མིན་ཏེ། འབྲས་རྣམས་འདུས་པའི་ཕུབ་མ་སྟོང་ཞེས་གསུངས་པ་དང་། སློབ་དཔོན་ཡེ་ཤེས་སྙིང་པོས་སྐྱེ་མེད་གཅིག་དང་སྟོང་ཞེས་དང་། བདག་མེད་གཅིག་དང་སྟོང་པ་ཉིད། དམན་པའི་ཡིད་ཀྱིས་གང་བསྒོམ་པ། དེ་ནི་འདི་ལས་བདག་བསྒོམ་པའོ་ཅེས་གསུངས་པས། དེ་རྣམས་ལ་ལྟ་བ་ཡོད་ཀྱང་སེམས་ཉིད་མངོན་པར་རྟོགས་པ་ལ་ཁ་མ་རེག་པས་འདིར་སྤང་བར་བྱ་བ་ཡིན་ལ། སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱང་ལྟ་བ་སྤོང་བའི་གཉེན་པོར་གསུངས་པ་ཡིན་ཏེ། སློབ་དཔོན་འཕགས་པས། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་པས་ལྟ་བ་དེ་དག་གིས་སྤང་བར་བྱ་བར་གསུངས་སོ། འདིར་ཞལ་སྔ་ནས་ད་འདི་སྤྱི་བཤད་ལྟ་བུ་བྱས། ད་འདིར་ཞལ་སྔ་ནས་ལྟ་བ་རྟོག་པ་དང་ལྡན་པ་ཡིན་པས། ད་ལྟ་བ་དེ་ལ་ངེས་པར་དུ་རྟོག་པ་ཅིག་དགོས་ཀྱི་རེད། ལྟ་བ་རྟོག་པ་དང་ལྡན་པ་ཡིན་པས། རང་རེའི་བརྒྱུད་པ་རིན་པོ་ཆེ་འདི་ལ་ལྟ་བ་ཁས་མི་ལེན་ཏེ། རྗེ་བཙུན་རིན་པོ་ཆེ་ལ་ལྟ་བ་གང་ཡིན་ཞུས་པས་ང་ལ་ལྟ་བ་མེད་གསུངས་ཟེར། ད་རྗེ་བཙུན་མི་ལ་ལ་ཡང་ཁྱེད་ཀྱི་ལྟ་བ་གང་ཡིན་གསུངས་པའི་ཞུས་པའི་སྐབས་ལ་རྗེ་བཙུན་མི་ལས་ང་ལ་ལྟ་བ་གང་ཡང་མེད་གསུངས་པ་རེད། འཇིག་རྟེན་མགོན་པོ་ཐེག་པ་ཆེན་པོའི་ཚུལ་ལས། ལྟ་བ་ཐམས་ཅད་གཟུང་འཛིན་ཉིད་དུ་དམིགས། གཟུང་དང་འཛིན་པ་གཏི་མུག་མ་རིག་པ་ཞེས་གསུངས་པས། ད་སྤྱིར་བཏང་གི་ལྟ་བ་ཟེར་མཁན་ཁོ་རང་ཇི་སྲིད་ལྟ་བ་དེ་ལ་འཛིན་པ་ཡོད་པ་ཅིག་ཡིན་པ་ཡིན་ན་དེ་ནི་གཟུང་འཛིན་གྱི་མཐའ་ལས་མ་འདས་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་གཟུང་དང་འཛིན་པ་དེ་ད་གཏི་མུག་མ་རིག་པ་རེད་ཞེས་གསུངས་པ་དང་། སྟོང་པ་ཉིད་ནི་ལྟ་བས་རྣམ་པ་ཐམས་ཅད་མི་འཛིན་ཏོ་ཅེས་གསུངས་པས། ད་སྟོང་པ་ཉིད། ཆོས་ཉིད་སྟོང་པ་ཉིད་ཀྱི་ངོས་ལ་ལྟ་བས་རྣམ་པ་ཐམས་ཅད་གང་ཡང་མི་འཛིན་པ་རེད། མི་འཛིན་ཏོ་ཅེས་གསུངས་པས། ལྟ་བ་ཐམས་ཅད་གང་ཟག་གི་བློའི་བྱེ་བྲག་ཡིན་པའི་ཕྱིར་ལྟ་བ་མི་བཞེད། ད་ལྟ་བ་ཟེར་མཁན་དེ་བློ་ལས་འདས་དགོས་ཀྱི་ཡོད་རེད་པ། བློ་འདས་ཀྱི་ལྟ་བ་གསུང་གི་འདུག་བ། དེ་ཡིན་དུས་སྤྱིར་བཏང་གི་ལྟ་བ་བློ་ལས་མ་འདས་ན་དེ་ནི་ལྟ་བ་ཐམས་ཅད་གཟུང་འཛིན་གྱི་ད་བྱེ་བྲག་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། ད་དེ་ལ་ཡ་གཅིག་མི་ཕྲ་རགས་ཀྱི་དབྱེ་བ་འདྲ་བོ་ཅིག་ནི་ཆགས་ཡོང་གི་རེད་བ། མི་བཞེད་ཀྱང་སངས་རྒྱས་ཀྱི་ཆོས་ཐམས་ཅད་ནི་ལྟ་སྒོམ་སྤྱོད་གསུམ་དུ་གསུངས་པས་ཅིས་ཀྱང་ལྟ་བ་ཞིག་དགོས་སོ་ཞེ་ན། ད་སྤྱིར་གྱི་ད་ལྟ་བ་བྱས་ནས་ཅིག་ད་ག་རེ་ཟེར་དགོས་རེད། དེ་ལ་ཡ་ཨ་ནི་བཞེད་ཀྱི་བཞེད་ཡག་གི་གལ་ཡོད་མ་རེད་ཟེར། དེ་རེད། དེ་ཡིན་ན་ཡང་དེ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ལྟ་སྒོམ་སྤྱོད་གསུམ་གསུང་གི་འདུག་བ། ད་ལྟ་བ་ཟེར་མཁན་ཅིག་ངེས་པར་དུ་དགོས་ཀྱི་རེད་ཟེར་བྱས་ནས། དེ་འདྲའི་གི་ད་བསམ་བློ་འདྲ་བྱུང་ན་གསུང་གི་ཡོད་རེད། ཞེ་ན། རྟོག་པ་དང་ལྡན་པ་ལ་བྱེད་དེ་ཟེར། ད་དེ་རྟོག་པ་དང་ལྡན་པ། ད་སེམས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་བསྡད་པ་དེ་རང་ད་དེ་ལ་ལྟ་བ་ཟེར་ནས་འགྲིག་གི་རེད་ཟེར། ལྡན་པ་བྱེད་དེ། དཔོན་སློབ་ཀྱི་རྟེན་འབྲེལ་ཚོགས་པ་ལས་བྱུང་བ། ད་འདི་རེད། ད་འདི་དཔོན་སློབ་ཀྱི་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་ན། འཁོར་འདས་ཀྱི་ཆོས་ཐམས་ཅད་རང་སེམས་སུ་རྟོགས་ཤིང་ཟེར། ད་འཁོར་འདས་ཀྱི་ཆོས་མ་ལུས་པ་ཐམས་ཅད་དང་པོ་རང་གི་སེམས་སུ་ཡིན་པར་རྟོགས། དེ་ནས་དེ་ལྟ་བུའི་སེམས་ཁོ་རང་ཡང་དེ་ནི་ཆོས་ཀྱི་སྐུ། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བར་རྟོགས་པ་དེ་ཡིན་ཟེར་བྱས་ནས། ད་འོ་འདི་ད་ཅིག་སྣང་བ་ཐམས་ཅད་རང་སེམས་ཡིན་ཟེར་མཁན་དེ་ཚོ་ཡང་ཅིག་ཁ་ཅིག་གི་དགོངས་པ་ལ་ད་སེམས་ཙམ་གྱི་ལྟ་བའི་བཟོ་འདྲ་དེ་འདྲ་མིན་འགྲོ་གསུང་གི་བསམ་གྱི་རེད་བ། རེད། དེ་ཡིན་ན་ཡང་ད་དེ་དཔེར་ན་ཐོག་མར་ང་རང་ཚོ་ལམ་ཉམས་སུ་ལེན་ཡོང་དུས་ཙ་ནས་ཕྱི་རོལ་གྱི་ཡུལ་ལ་ཕར་བརྟག་དཔྱད་བཏང་ནས་ དེ་རང་བཞིན་མེད་པ་རྟོགས་ཡག་དེ་ལས་ནང་རང་གི་སེམས་ལ་ཚུར་སྦྱར་ནས་སེམས་ཀྱི་སྒང་ནས་བརྟག་དཔྱད་བཏང་ཡག་དེ་བྱས་པ་ཡིན་ན་སེམས་ལ་བརྟག་དཔྱད་བཏང་ཡག་དེ་ནུས་པ་ཆེ་བ་དང་ལམ་མྱུར་བ་ཅིག་ཡོད་རེད་བ། དེ་ཡིན་དུས་སྣང་བ་ཐམས་ཅད་རང་སེམས་སོ་སོ་གཏན་ལ་ཕབ་ཀྱི་ཡོད་རེད་བ། དེ་རེད། དེ་ཡིན་དུས་རང་སེམས་སུ་གཏན་ལ་ཕབ་ཚར་ནས་དེ་ནི་རང་གི་སེམས་འདི་ཆོས་ཀྱི་སྐུ་སྟོང་པ། ད་འདིའི་སྐབས་ཀྱི་འདི་སྣང་བ་སེམས་སུ་དང་སེམས་སྟོང་པར་ངོ་སྤྲད་ཟེར་དེ་རེད་བ། ད་སྟོང་པ་འདི་འོད་གསལ་ཆོས་སྐུར་ངོ་སྤྲད་པའི་སྐབས་ལ་དེ་ནི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བར་རྟོགས་པ་དེ་ཡིན། ད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་རྟོགས་པ་དེ་རེད། ལྟ་བ་དང་རྟོགས་པ་དེ་གཉིས་དབྱེར་མེད་གཅིག་ཏུ་གྱུར་པ་ཡིན་པས། ད་འདིའི་ཚེ་ན་ལྟ་བ་དང་རྟོགས་པ་ཟེར་མཁན་ཁོ་གཉིས་དབྱེར་ནས་དབྱེར་ཡག་གི་ཡོད་མ་རེད་ཟེར། འདི་ལྟ་བ་རེད་ཟེར་ནས་ཅིག་འཛིན་མཚམས་འདྲ་པོ་ཅིག་བྱས་ནི་རེད་བ། ད་ངས་འདི་ལྟ་བ་ཡིན་ཟེར་ཡག་འདྲ་པོ་ཅིག་དང་། ཨ་ནི་ཅིག་ད་རྟོགས་པ་ཟེར་དུས་ཙ་ནས་དེ་ནི་ཅིག་མཉམ་གཞག་རྣམ་པར་མི་རྟོག་པའི་ངང་ལ་གནས་བསྡད་པ་ལྟ་བུ་དེ་འདྲའི་གང་མ་རེད། དེའི་སྐབས་ཀྱི་ལྟ་བ་དང་རྟོགས་པ་དེ་གཉིས་ངོ་བོ་དབྱེར་མེད་གཅིག་ཏུ་འདྲེས་པ་རེད། དེ་ལྟ་བུའི་དོན་གང་གིས་རྟོགས་པ་དེ་ལྟ་བ་རྣམ་དག་ཡིན་ཏེ། དོན་མཐོང་བ་དང་དོན་རྟོགས་པ་དང་དོན་མངོན་དུ་གྱུར་པ་རྣམས་དོན་གཅིག་ཡིན་པས། ད་འདི་དོན་མཐོང་བ་ཟེར་ནའི་འགྲིག་གི་རེད། དོན་རྟོགས་པ་ཟེར་ནའི་འགྲིག་གི་རེད། དོན་མངོན་དུ་གྱུར་པ་ཟེར་ནའི་མིང་བཏགས་ཚུལ་ཙམ་རེད་མ་གཏོགས་དོན་དག་གཅིག་ཡིན་པས། དོན་མཐོང་བའི་ཚུལ་ལ་ལྟ་བས་ན་ལྟ་བ་ཞེས་བྱ་ལ། བལྟས་པས་ན་རྟོགས་པ། བལྟས་པས་རྟོགས་པ་ལ་རྟོགས་པ་ཞེས་བྱ། ཚུལ་དེ་ལྟ་བུ་དེ་ལྟ་བ་རྟོགས་པ་དང་ལྡན་པ་ཡིན། ད་དང་པོ་ཅིག་ལྟ་བས་ད་དཔེར་ན་སེམས་སྤྲོས་བྲལ་ཡིན་པ་ཅིག་མཐོང་ནས། ཨ་ནི་ད་སེམས་སྤྲོས་བྲལ་དེའི་ནང་ལ་མངོན་སུམ་དུ་གནས་ཐུབ་པ་ཅིག་བྱུང་ན་ཨ་ནི་རྟོགས་པ་དང་ལྡན་པ་རེད། ཡུལ་ལ་ཡུལ། ཡུམ་ལས་རེད་ད་ཡུམ་ལས། ཡུམ་ལས་སེམས་ནི་སེམས་མ་མཆིས་པ་སྟེ་ཟེར། ད་འདི་བརྒྱད་སྟོང་པ་ལ་སོགས་པ་དེ་འདྲའི་ནང་ནས་གསུང་གི་འདུག་བ། སེམས་ནི་སེམས་མ་མཆིས་པ་སྟེ། སེམས་ཀྱི་རང་བཞིན་འོད་གསལ་བའོ་ཞེས་གསུངས་པའི་དོན། འཁོར་བ་ཉིད་མྱ་ངན་ལས་འདས་པར་རྟོགས་པས་སྣང་སྲིད་ཐམས་ཅད་སངས་རྒྱས་ཀྱི་ཡེ་ཤེས་སུ་འཆར་ཏེ་ཟེར་དུས་ཙ་ནས། ད་སྤྱིར་བཏང་གི་སེམས་ཟེར་མཁན་དེ་ང་རང་ཚོ་གཞི་འཁོར་བ་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་པ་ཡིན་ན་སེམས་རེད་བ། ད་སེམས་ཀྱི་གནས་ཚུལ་ཅིག་རེད་བ། དེ་ཡིན་དུས་ཙ་ནས་དེ། སེམས་དེ་ནི་མ་མཆིས་པ་སྟེ་ཟེར་དུས་སེམས་ཁོ་རང་ཡང་དེ་ནི་སེམས་འདི་རེད་ཅེས་ནི་ད་ངོས་བཟུང་ཡ་ཡོད་མ་རེད་ལ། ཁོ་ལ་ཡང་དེ་ནི་སེམས་ཁོ་རང་ཡང་དེ་ནི་སྟོང་པའི་རང་བཞིན་ཅན་ཞིག་ཡིན་པ་བྱས། དེ་ཡིན་དུས་སྟོང་པ་དེ་ཡང་དེ་ནི་སྟོང་པ་དེ་འོད་གསལ་ཆོས་སྐུ་དང་འབྲེལ་བའི་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་གསུངས་ནས། འོ་ད་དེ་འདྲས་ཀྱི་དགོངས་པ་ཡོད་ས་རེད། ཞེས་གསུངས་པའི་དོན་འཁོར་བ་ཉིད་མྱ་ངན་ལས་འདས་པར་རྟོགས་པས་སྣང་སྲིད་ཐམས་ཅད་སངས་རྒྱས་ཀྱི་ཡེ་ཤེས་སུ་འཆར་ཏེ། རྒྱལ་བའི་ཡུམ་ལས། ཆོས་རྣམས་ཀྱང་མི་ཟད། ཆོས་ཀྱི་སྐུར་འགྱུར་རོ་ཞེས་པ་དང་རིན་ཆེན་ཕྲེང་བ་ལས། ལྟ་བ་རྟོགས་པ་དང་ལྡན་པ་དེ་གཡུ་ལེགས་པར་སྦྱར་བའི་ཁ་ཟས་ཡིན་ཟེར། ད་འདི་རིན་ཆེན་ཕྲེང་བ་འདི་ཕག་མོ་གྲུ་པས་གསུངས་པའི་བསྟན་བཅོས་ཅིག་རེད་འདུག་བ། རིན་ཆེན་ཕྲེང་བ་ལས། ལྟ་བ་རྟོགས་པ་དང་ལྡན་པ་དེ་གཡུ་ལེགས་པར་སྦྱར་བའི་ཁ་ཟས་ཡིན་ཅེས་པས། ད་ལྟ་བ་རྟོགས་པ་དང་ལྡན་པ་འདི་དེ་ནི་དཔེར་ན་ང་རང་ཚོ་ཁ་ལག་ཟ་ཆོག་ཆོག་འདྲ་པོ་ཡག་པོ་ཅིག་བཟོས་བཞག་པ་དང་གཅིག་པ་རེད་ཟེར། ད་ཁོ་ཡིན་དུས་ཨ་ནི་ཅིག་ཁའི་ལྟ་བ་ཙམ་ཅིག་མ་ཡིན་པ་དང་དངོས་གནས་ཀྱི་རང་གི་རྒྱུད་ལ་ཕན་ཐོགས་ཡོད་མཁན་ཉམས་སུ་མྱོང་རྒྱུ་ཡོད་མཁན་ཅིག་ཡིན་པ་ཡིན་དུས་དེ་ནི་ཟས་དང་འདྲ་བ་ཅིག་རེད་གསུང་གི་མིན་འགྲོ། ཅེས་པས་དེ་ཉིད་ལས་ལྟ་བ་རྟོགས་པ་དང་ལྡན་པར་འགྱུར་ཏེ། དེ་ལྟ་བུ་ལྟ་བ་རྟོགས་པ་དང་ལྡན་ན་ཚེ་གཅིག་ལུས་གཅིག་གི་འབྲས་བུ་ཐོབ་ཅེས་པ་དང་། ལྟ་བ་དག་ན་རྟོགས་པ་ཡིན་ཅེས་པ་དང་ཟེར། ད་ཡང་འདི་ལྟ་བའི་འཛིན་པ་དེ་དག་པ་ཡིན་ན་དེ་ནི་རྟོགས་པ་ཡིན་གསུངས་པ་དང་། ལྟ་བའི་མཐར་ཐུག་བལྟ་བྱ་ལྟ་བྱེད་བྲལ་ཟེར། ད་ལྟ་བའི་མཐར་ཐུག་པ་དེ་དེ་ནི་བལྟ་བྱ་ལྟ་བྱེད་དང་བྲལ་བ་དེ་ནི་ལྟ་བའི་མཐར་ཐུག་པ་ཡིན་ཞེས་གསུངས་པས། བརྒྱུད་པ་འདིའི་བླ་མ་རྣམས་ཀྱི་ཐུགས་དགོངས་ཀྱི་ལྟ་བ་དེ་རྟོགས་པ་དང་ལྡན་པ་དེ། སོ་སོར་ཐ་དད་དུ་མ་སོང་བས་དེ་ལྟ་བུ་ཞིག་ལ་ཞེས། ད་རྡོ་རྗེ་གསུམ་བརྒྱད་པ་དེ་ཆེན་པོ་གསུམ་གྱི་མ་རིག་པའི་རྟོག་པ་བྱ་བ་འདི་ཞུ། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཇི་སྙེད་གསུངས་པ་ཐམས་ཅད་སྔགས་མཚན་ཉིད་གཉིས་སུ་འདུས། མཚན་ཉིད་ཀྱི་ཡང་རྩ་བར་གྱུར་པ་དབུ་མ་ཆེན་པོ། སྔགས་ལ་གསར་རྙིང་གཉིས་ལས་གསར་མ་ལ་རྒྱུད་སྡེ་བཞི། དེའི་མཐར་ཐུག་རྣལ་འབྱོར་བླ་མེད་དེ་བརྗོད་བྱ་མཐར་ཐུག་བསྐྱེད་རྫོགས་གཉིས་ལས། ཟབ་པ་རྫོགས་རིམ་དེ་ལ་མཚན་བཅས་མཚན་མེད་གཉིས་ལས། ཟབ་ཤོས་མཚན་མེད་ཀྱི་རྫོགས་རིམ་ཕྱག་རྒྱ་ཆེན་པོ། རྙིང་མ་ལ་ཐེག་པ་རིམ་པ་དགུ། ཡང་རྩེ་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ཆོས་ཐམས་ཅད་ལ་མ་རྫོགས་པ་མེད་པས་ན་རྫོགས་པ་ཆེན་པོ་སྟེ། ཆེན་པོ་གསུམ་པོ་དེ་ཁོ་ན་རྟོགས་པ་ཐོབ་པས། གཞན་གང་གིས་ཀྱང་དེ་གསུམ་ལ་འགྲན་ཟླ་དང་བྲལ་བར་འདོད་པ་ཡིན་གྱི། ད་འདི་སྤྱིར་གྱི་ང་རང་ཚོ་ཅིག་ད་མདོ་ཐོག་ནས་གསུངས་པ་ཡིན་ན་དེ་ནི་ཅིག་དབུ་མ། ད་དབུ་མ་ཐལ་འགྱུར་གྱི་ལྟ་བ་རེད་བ། ད་དབུ་མ་དེ་མཐར་དབུ་མ་ཆེན་པོ་མཐའ་བྲལ་དབུ་མ་ཆེན་པོ་དེ་དེ་ནི་ལྟ་བ་མཐར་རྩེ་མོ་འདྲ་པོ་ཅིག་བྱ་ཡག་དང་། ཨ་ནི་ཅིག་སྔགས་ཀྱི་ཐོག་ནས་ཞུས་པ་ཡིན་ན་དེ་ནི་སྔགས་གསར་མའི་ ཆོས་སྐད་ཀྱི་དབང་དུ་བཤད་ན་དེ་ནི་ཕྱག་རྒྱ་ཆེན་པོ་ཟེར་ཡ་གཅིག་དང་། དེ་ནི་སྔགས་རྙིང་མའི་ཆོས་སྐད་ཀྱི་ཐོག་ནས་བཤད་ན་རྫོགས་པ་ཆེན་པོ་ཟེར་ནས། ད་དེ་འདྲ་ཡིན་དུས་མདོ་སྔགས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ནི་ད་དབུ་མ་ཆེན་པོ། ཕྱག་རྒྱ་ཆེན་པོ། རྫོགས་པ་ཆེན་པོ་ཟེར་མཁན་འདི་ད་འདི་གསུམ་གྱི་ལྟ་བ་མཐར་ཐུག་འགྲུབ་པ་གཅིག་དང་། དེ་ནི་ལྟ་བ་ཐམས་ཅད་དང་འགྲན་ཟླ་བྲལ་བ་རེད་ཟེར་ནས་དེ་འདྲས་ཅིག་གསུངས་སྲོལ་ཡོད་རེད་གསུངས་པ་རེད། འདོད་པ་ཡིན་གྱི། འདིར་ཞལ་སྔ་ནས་ཆེན་པོ་གསུམ་གྱི་མ་རིག་པའི་རྟོག་པ་ཡིན་གསུངས། དེ་ཡང་དབུ་མ་ཆེན་པོ་མཐའ་ཐམས་ཅད་དང་བྲལ་བ་ལ་མཐར་ཐུག་ཏུ་འདོད་ཀྱང་། ཞེས་པའི་སེམས་ཉིད། ཞེས་པའི་སེམས་ཉིད་མངོན་པར་རྟོགས་པ་ལ་མ་རིག་སྟེ། ཏིང་འཛིན་རྒྱལ་པོ་ལས། ཡོད་དང་མེད་ཅེས་བྱ་བ་མཐའ་ཡིན་ཏེ། དེ་བཞིན་དང་དེ་བཞིན་གཙང་དང་མི་གཙང་འདི་ཡང་མཐའ། དེ་ཕྱིར་མཐའ་འདི་དག་ནི་རྣམ་སྤངས་ནས། མཁས་པས་དབུས་ལའང་གནས་པར་མི་བྱའོ། ཞེས་པ་དང་། འཇིག་རྟེན་མགོན་པོ། ཡོད་པར་མི་སྒོམ་རྟག་ལྟ་ཡིན། མེད་པར་མི་སྒོམ་ཆད་ལྟ་ཡིན། དབུ་མར་མི་སྒོམ་འཛིན་པ་ཡིན། ཅེས་གསུངས། ད་འདི་ཡིན་དུས། དབུ་མ་ཆེན་པོ་མཐའ་ཐམས་ཅད་དང་བྲལ་བ་དེ་མཐར་ཐུག་ཏུ་འདོད་ནས། ཨ་ནི་ད་ཅིག་མཐའ་བྲལ་ཅིག་ཟེར་མཁན་ཅིག་ཡིན་བསམ་པའི། ད་དེ་འདྲས་ཀྱི་མཐའ་བྲལ་ཡིན་བསམ་པའི་དེ་འདྲས་ཀྱི་དབུ་མ་ཆེན་པོ་ཡིན་བསམ་པའི་འཛིན་སྟངས་དེ་ཞིག་མ་ཐུབ་པ་ཡིན་ན། ཨ་ནི་དེ་ད་རྟོག་པ་ལ་མ་རིག་པ་རེད་གསུང་གི་ཡོད་ས་རེད། ཅེས་དང་། ཅེས་གསུངས། ཕྱག་རྒྱ་ཆེན་པོ་ཆོས་ཐམས་ཅད་དངོས་པོའི་གཤིས་ཀྱི་གནས་ལུགས་སུ་འདོད་ཀྱང་། ཞེས་པའི་སེམས་ཉིད་མངོན་པར་རྟོགས་པ་ལ་ཁམས་མ་རིག་སྟེ། སྡུད་པ་ལས། ཕུང་འདི་སྟོང་ཞེས་རྟོགས་ན་བྱང་ཆུབ་སེམས་དཔའ་དེས། མཚན་མ་ལ་སྤྱོད་སྐྱེ་མེད་གནས་ལ་དད་མ་ཡིན། ཅེས་པ་དང་། ཡུམ་རྒྱས་པ་ལས། ཀོའུ་ཤི་ཀ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཟུགས་བརྙན་འདི། གང་དེ་ལ་གཟུགས་མི་རྟག་ཅེས་བྱ་བར་སྤྱོད་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཟུགས་བརྙན་ལ་སྤྱོད་པར་འགྱུར་རོ། ཞེས་གསུངས། འོ་ད། སྤྱིར་གྱི་ཕྱག་རྒྱ་ཆེན་པོ་ཟེར་མཁན་འདི་དངོས་པོ་ཆོས་ཐམས་ཅད་གཤིས་ཀྱི་གནས་ལུགས་རེད་ཅེས་དེ་འདྲས་ཅིག་གིས་ད་བཞེད་ཀྱི་ཡོད་རེད་བ་བཞེད་པ་རེད། དེ་ལྟ་བུ་བཞེད་ནས་ད་དེ་ལྟ་བུ་ཕྱག་རྒྱ་ཆེན་པོ་འདི་ཆོས་ཐམས་ཅད་ཀྱི་དངོས་པོའི་གཤིས་ཀྱི་གནས་ལུགས་རེད་ཨ་བསམ་པའི་དེ་འདྲས་ཀྱི་ཅིག་འཛིན་པ་དེ། བཅིངས་བསྡད་པ་ཡིན་ན་ཆེན་པོ་ཡིན། ད་ང་ཕྱག་རྒྱ་ཆེན་པོ་ཡིན་བསམ་དེ་འདྲས་ཅིག་གི་འཛིན་པ་ཡོད་པ་ཡིན་ན། ད་དེ་ནི་སེམས་ཀྱི་མངོན་པར་རྟོགས་པ་ལ་ཁ་རེག་ཡོད་མ་རེད། དེ་ལ་རྟོགས་ཐུབ་ཡོད་མ་རེད། དེ་ཡིན་དུས་ད་དེ་འདྲས་ཀྱི་འཛིན་པ་ཡོད་ན། ཆེན་པོའི་འཛིན་སྟངས་དེ་ཡོད་ན། དེ་ཡང་དེ་ནི་ལྟ་བ་མཐར་ཐུག་མ་རེད་གསུངས་པ་ཡིན་པ་འདྲ། རྫོགས་པ་ཆེན་པོ་ཆོས་ཐམས་ཅད་མ་རྫོགས་པ་མེད་པས་གོང་ན་ཡར་རྡུལ་ཙམ་ཡང་བགྲོད་རྒྱུ་མེད་པར་འདོད་ཀྱང་། ཞེས་པའི་སེམས་ཉིད་ཀྱི་མངོན་པར་རྟོགས་པ་ལ་ཁ་མ་རེག་སྟེ། དེ་ལྟ་བུ་ད་རྫོགས་པ་ཆེན་པོ་ཟེར་མཁན་འདི་འཁོར་འདས་འདུས་པའི་ཆོས་ཐམས་ཅད་ད་གཞི་ཡི་གནས་ལུགས་ལ་རྫོགས་པ་ད་དེ་འདྲས་ཅིག་པའི་ཡིན་བསམ་ནས། ད་དེ་འདྲས་ཅིག་ཡིན་བསམ་པའི་དེ་འདྲས་ཀྱི་འཛིན་སྟངས་ཅིག་མ་ཞིག་པ་ཡིན་ན། དེ་ཡང་དེ་ནི་མངོན་པར་རྟོགས་པ་ལ་མ་རེག་སྟེ། རྗེ་ཕག་མོ་གྲུ་པས། གསར་མའི་རྒྱུད་བཞི་རྙིང་མའི་ཐེག་པ་དགུ། ཡང་དག་ཀུན་རྫོབ་ས་བཅུའི་རིམ་པ་སྟེ། རྫོགས་པ་ཆེན་པོ་དཔེ་ནི་ཁྱུང་ཆེན་བཞིན། ཕྱག་རྒྱ་ཆེན་པོ་དཔེ་ནི་མཚོན་དུ་མེད། དཔེ་ཡིས་མཚོན་ན་ལུས་ཆད་རྐྱང་པ་ཡིན་ཟེར་བ་དང་། ཨ་ནི་དེ་ལྟ་བུའི་ད་རྫོགས་པ་ཆེན་པོ་དེ་དཔེ་མཐོ་པོ་ཡིན། ཁྱུང་ནམ་མཁའ་ལ་ལྡིང་བ་ལྟ་བུ་ཡིན་ཟེར་དེ་འདྲས་སུ་དཔེ་བཞག་ཡོང་དུས། ད་སྤྱིར་གྱི་དཔེ་ཅིག་བཞག་ཡོང་པའི་གཞུག་གུ་དེ་དཔེ་ཡིས་མཚོན་ན་འདུས་བྱས་རེད་ཟེར། དེ་ཡིན་དུས་རྐྱང་པ་ཡིན། འདུས་བྱས་རྐྱང་པ་ཡིན་ཟེར། དེ་ཡིན་དུས་ཕྱག་རྒྱ་ཆེན་པོ་དེ་དཔེ་ཡིས་མཚོན་དུ་མེད་གསུངས། དེ་འདྲས་གསུངས་པ་རེད་གསུངས་འདུག་དེ་ཡིན་དུས་ཅེས་གསུངས་པས། ཆེན་པོ་གསུམ་པོ་དེས་རང་རེའི་བརྒྱུད་པ་རིན་པོ་ཆེ་འདིའི་ཞེས་པའི་སེམས་ཉིད་མངོན་པར་རྟོགས་པ། འོད་གསལ་དོན་དམ་པའི་བདེན་པ་དེ་ལ་ཁ་མ་རེག་སྟེ། ཆེན་པོ་གསུམ་གྱི་གྲུབ་མཐའ་ནི་གང་ཟག་བློ་ཡི་རིམ་པས་གཞལ། ཚིག་གི་བརྗོད་པ་སྣ་ཚོགས་ཀྱིས་གཏན་ལ་ཕབ་པའི་བློས་བྱས་ཀྱི་སྟོང་ཉིད། སྟོང་ཉིད་ཀྱི་བྱེ་བྲག་ཡིན། སེམས་ཉིད་མངོན་པར་རྟོགས་པ་བློ་ཡི་ཡུལ་ལས་འདས་པ་ཡིན་ཏེ། སློབ་དཔོན་རཏྣ་རཀྵི་ཏས་སྦྱོར་བ་བཞི་ལྷ་ལ་བསྟོད་པ་ལས། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཟེར། ད་དེ་ཡིན་དུས་ད་གང་ལྟར་མདོར་ན་གཅིག་ཚིག་གི་འཛིན་མཚམས་འདྲ་བོ་གཅིག་ཡོད་པ་དང་། ལྟ་བའི་འཛིན་སྟངས་འདྲ་བོ་གཅིག་ལ་གནས་ནས། ཨ་ནི་དེ་ངས་དེ་མཐར་ཐུག་ཡིན་ཟེར་དེ་ཆེན་པོ་ཅིག་ཡིན་བསམ་དེ་འདྲས་ཅིག་ཡོད་པའི་གཞུག་གུ་དེ། དེ་ནི་ཁོ་རང་ད་རྟོགས་པ་དེ་མངོན་དུ་གྱུར་ཐུབ་ཡོད་མ་རེད་གསུངས་ཡོད་ས་རེད། དེ་ཡིན་དུས་ད་དངོས་གནས་ཀྱི་ད་ཅིག་རྟོགས་པ་དེ་སྨྲ་བསམ་བརྗོད་པའི་ཡུལ་ལས་འདས་པ་ཅིག་རེད་ཟེར། དེ་འདྲས་ཡིན་དུས་དེ་ལ་ཡང་དེ་ནི་ཆེ་དང་ཆུང་གི་ཐ་སྙད་སྦྱར་ཡག་གི་ཡོད་མ་རེད་བ། དེ་ཡིན་དུས་ད་དེ་གསུངས་པ་ཡིན་པ་འདྲ། ཞེས་གསུངས་པས། ཚིག་གིས་སྨྲར་མེད། བརྗོད་པས་གཏན་ལ་མི་འབེབས། བློས་བརྟགས་ཤིང་དཔྱད་པས་ཐོག་ཏུ་མི་འབེབས། འོ་ད་ཅིག་ང་རང་ཚོ་ཚིག་གི་ཐོག་ནས་འདི་རེད་ཟེར་ནས། ཨ་ནི་དངོས་གནས་ཀྱི་གནས་ལུགས་དེ་ཚིག་གི་ཐོག་ནས་བརྗོད་མ་ཐུབ་པ་ཅིག་ཡིན་པ་རེད། ད་ད་ག་ནང་བཞིན་བློས་བརྟག་དཔྱད་བཏང་ནས་ ཕལ་ཆེར་འདི་འདྲ་ཅིག་ཡིན་པ་འདྲ་བསམ་པ་དང་འདི་རེད་བསམ་པ་ལྟ་བུ་དེ་འདྲའི་ཅིག་གི་བློས་བརྟག་དཔྱད་བཏང་ནས་དེའི་ཐོག་ཏུ་བབས་ཀྱི་མེད་པ་རེད། དོན་འདི་ལ་དགོངས་ནས་རྗེ་བཙུན་ཆེན་པོ་དང་རྗེ་སྒམ་པོ་པའི་ཞལ་ནས་ཀྱང་རྒྱ་གར་ཡང་མ་ཆད་ཟེར། ད་ཨ་ནི་ཅིག་འདི་ལ་ཡང་རྒྱ་འདི་འདྲ་ཅིག་རེད་ཟེར་བྱས་ནས་རྒྱ་ཁྱོན་གྱི་མཐའ་མཚམས་བཟུང་ཡག་གི་ཡོད་མ་རེད། ཨ་ནི་ཅིག་རིས་གར་ཡང་མ་ལྷུང་ཟེར་དུས་ཙང་ནས་མཐའ་འདི་ནས་རྫོགས་པ་རེད་འདི་ནས་རྫོགས་པ་རེད་ཟེར་ཅིག་བཤད་ཡ་ཡོད་མ་རེད། སྒོ་གར་ཡང་མ་འགག་ཟེར་དུས་ཙང་ནས་ད་དཔེ་ཁོ་ཟང་ཐལ་འདྲ་པོ་ཅིག་སྒོ་གར་ཡང་མ་འགག་པ་ཅིག་རེད། རྟེན་གར་ཡང་མ་ཆགས། ད་ཅིག་འདི་ལ་ཡ་ཕུགས་གཏིང་འདྲ་པོ་ཅིག་འདི་རེད་ཟེར་ཡ་ཅིག་གཞི་བརྩི་ས་གང་ཡོད་མ་རེད། ཕུགས་གར་ཡང་མ་གཏད། ཕྱོགས་གར་ཡང་མ་གཏོགས། ད་འདིའི་ཕྱོགས་གཏོགས་དང་ཕ་གིའི་ཕྱོགས་གཏོགས་ཟེར་བྱས་ནས་ཕྱོགས་གཏོགས་བཤད་ཡ་གང་ཡོད་མ་རེད། དཔེ་གང་གིས་ཀྱང་མཚོན་པར་མི་ནུས། ད་འདི་དཔེ་གང་གིས་ཀྱང་མཚོན་མི་ཐུབ་པའི་དོན་དག་ཅིག་རེད། བརྗོད་པ་གང་གི་ཐོག་ཏུ་མི་འབེབས། ག་འདྲས་ཅིག་བརྗོད་ཁ་བྱས་ནས་འདི་ཏག་ཏག་ཅིག་ཁོ་རའི་སྒང་ལ་སླེབས་ཐུབ་པ་ཅིག་བཤད་ཐུབ་ཡ་ཡོད་མ་རེད་གསུངས་པ་རེད། བརྗོད་པ་གང་གིས་ཀྱང་ཐོག་ཏུ་མི་འབེབས། མིང་ཅི་སྐད་ཀྱང་ཐོགས་ལ་ཐོངས་ཟེར། ད་ཁྱེད་རང་ཚོ་མིང་ག་རེ་བཏགས་ཀྱི་ཡིན་ནའི་ཐོགས་ཟེར་བ། དབུ་མ་ཆེན་པོ་ཟེར་བཏགས་ཀྱི་ཡིན་ནའི་ཐོགས། རྫོགས་པ་ཆེན་པོ་ཟེར་བཏགས་ཀྱི་ཡིན་ནའི་ཐོགས། ག་རེ་བཏགས་ཀྱི་ཡིན་ནའི་ཕྱག་རྒྱ་ཆེན་པོ་ཟེར་བཏགས་ནས་མིང་ག་རེ་བཏགས་ཀྱང་ཐོངས། སྒོམ་བྱུང་གི་ཤེས་པ་ཞིག་གཙིགས་སུ་ཆེ་གསུངས་པས། ད་འདི་མིང་ག་རེ་བཏགས་ནའི་བཏགས་པ་རེད་དེ། དོན་དག་ངོ་མ་དེ་སྒོམ་དགོས་རེད་གསུངས་པ་རེད། ད་རང་གི་དེ་ནི་བས་ཅིག་དོན་གནས་ལུགས་དེ་ད་རང་གི་སེམས་ཀྱི་ད་ཅིག་ཆོས་ཉིད་དེ་ཐོག་མར་ཅིག་བླ་མ་དམ་པས་ངོ་སྤྲད། ངོ་སྤྲད་ནས་སྒོམ་ནས་དེ་ནི་རང་གི་རྒྱུད་ལ་སྒོམ་བྱུང་གི་ཤེས་པ་ཞིག་སྐྱེ་ཐུབ་པ་བྱུང་ན་དེ་དངོས་གནས་ཀྱི་གལ་ཆེན་པོ་ཡིན་གསུངས་པ་རེད། གཙིགས་སུ་ཆེ་ཟེར་དུས་ད་རྩ་ཆེན་པོ་དང་ད་ཅིག་གལ་ཆེན་པོ་རེད་གསུངས་པ་རེད་བ། གཙིགས་སུ་ཆེ་གསུངས་པས། འདི་ལྟ་བུའི་དོན་རྟོགས་ན། ད་དེ་འདྲའི་གི་དོན་དག་ཅིག་རྟོགས་པ་ཡིན་ན་འཁོར་བ་ཉིད་མྱ་ངན་ལས་འདས་པར་རྟོགས་པ་ཡིན་ཏེ་ཟེར། ད་དེ་ཡིན་ན་ཨ་ནི་འཁོར་བ་ཁོ་རང་མྱང་འདས་རྟོགས་པ་རེད་ཟེར། སློབ་དཔོན་འཕགས་པས། འཁོར་བ་དང་ནི་མྱ་ངན་འདས། གཉིས་སུ་ཡོད་པ་མ་ཡིན་ཏེ། འཁོར་བའི་རང་བཞིན་ཤེས་པ་ལ་མྱ་ངན་འདས་ཞེས་བརྗོད་པ་ཡིན་ཟེར། ད་འཁོར་བའི་རང་བཞིན་ཤེས་པ་དེ་ལ་དེ་ནི་མྱ་ངན་ལས་འདས་པ་ཟེར་དེ་འདྲའི་ཅིག་ཐ་སྙད་ཅིག་བཞག་པ་རེད། ཞེས་པས་འཁོར་འདས་གཉིས་སུ་མེད་པའི་དོན་དེ་དཔེ་གང་གིས་ཀྱང་མཚོན་དུ་མི་ཐུབ། དེས་ན་འཁོར་འདས་ཀྱི་ཆོས་ཐམས་ཅད་རང་སེམས་ཁོ་ན་ཡིན་ལ། སེམས་དེ་གདོད་མ་ནས་སྐྱེ་མེད་སྤྲོས་པ་ཐམས་ཅད་དང་བྲལ་བ་ནམ་མཁའི་དབུས་ལྟ་བུར་གསུངས་པས། ད་སེམས་དེ་ཅིག་དང་པོ་ཡོད་བསྡད་པ་ཕྱིས་སུ་དེ་ནི་ཅིག་ང་རང་ཚོ་ཅིག་སྔགས་ལ་སོགས་པ་བཟླས། ཡང་ན་ཅིག་ད་ག་རེ་ཟེར་དགོས་རེད། བརྟག་དཔྱད་འདྲ་བོ་བྱས་ནས་སྟོང་པ་ལ་གཏན་ལ་ཕབ་པ་དེ་འདྲ་གང་ཡང་མ་རེད་ཟེར་ཏེ། སེམས་དེ་ཡེ་གདོད་མ་ནས་སྐྱེ་བ་མ་ཡིན་པ། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ། དེ་ནི་ནམ་མཁའི་དབུས་ལྟ་བུར་གསུངས་པ་རེད། དེའི་བཀའ་བརྒྱུད་འདིའི་བཞེད་པ་ལྟར་ན་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་རྣམས། ཚད་མེད་པའི་ཐུགས་རྗེ་ཆེན་པོས་གདུལ་བྱ་རྣམས་སྨིན་པར་བྱ་བའི་ཕྱིར། འདུལ་བྱེད་ཀྱི་སྟོན་པ་མཚན་ལྡན་གྱི་བླ་མར་བྱོན། དེ་ལ་ལས་ཅན་གྱི་སློབ་མ་མོས་གུས་མཐར་ཐུག་པས་བླ་མ་དེ་བསྟེན་ན་བླ་མ་དེའི་མངོན་རྟོགས། ཐུགས་རྒྱུད་ལ་འཁྲུངས་པའི་ད་རྟོགས་པ་དེ་གསུངས་པ་རེད། བླ་མ་དེའི་མངོན་རྟོགས་སློབ་མ་དེའི་རྒྱུད་ལ་འཆར་ཏེ། དེ་ཡང་ཆེན་པོ་གསུམ་གྱིས་མ་རིག་པའི་རྟོག་པ་ཞེས་འབྱུང་སྟེ་ཟེར། ད་བླ་མའི་རྟོགས་པ་དེ་སློབ་མའི་ཐུགས་རྒྱུད་ལ་འཕོས་པའི་སྐབས་ལ། དེའི་སྐབས་ལ་དེ་ནི་ཅིག་ཕྱག་རྒྱ་ཆེན་པོ། རྫོགས་པ་ཆེན་པོ། དབུ་མ་ཆེན་པོ་ཟེར་འདི་འདྲའི་གི་ཆེན་པོ་གསུམ་གྱི་འཛིན་སྟངས་ཀྱི་མ་རིག་པའི་དེ་ནི་རྟོག་པ། ཨ་ནི་དངོས་གནས་ཀྱི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ཞིག་དེ་འདྲ་ཅིག་ཡོང་གི་རེད། འབྲི་གུང་པས། བལྟ་བྱ་ལྟ་བྱེད་ཀུན་དང་བྲལ། མཐར་ཐུག་ཆེན་པོ་གསུམ་པོ་ལས། འདས་པའི་ཆོས་སྐུ་མངོན་དུ་མཛད། འདི་གཞན་ལ་མེད་པའི་ཁྱད་ཆོས་ཡིན། བྱས་ཙང་ད་ལྟ་བ་ལྟ་བ་ཟེར་མཁན་འདི་ཅིག་ལྟ་བ་མ་ཚུགས་ལྟ་མཁན་མཁན་པོ་ཚོས་གསུང་གི་འདུག་བ། དེ་ནི་ལྟ་བ་ཟེར་མཁན་ཁོ་ར་ཅིག་དངོས་གནས་ལྟ་མཁན་ཁོ་ར་ཅིག་འཚོལ་ཡོང་དུས་ཙང་ནས་ལྟ་བ་ཁོ་ར་ལྟ་མཁན་གྱི་བལྟ་བྱ་ལྟ་བྱེད་ཀྱི་ཡུལ་དང་བྲལ་བསྡད་པ་ཅིག་ཡིན་དུས། ཨ་ནི་དངོས་གནས་ཀྱི་དེ་ལ་ཡང་ཨ་ནི་ལྟ་བ་ཟེར་མཁན་དེ་ཁོ་ར་ཡང་ཅིག་ད་འཛིན་སྟངས་གཅིག་གི་ངང་ནས་བཞག་པ་ཅིག་མ་གཏོགས་པའི་དོན་དུ་ཁོ་རང་ཡང་དེ་ནི་བལྟ་བྱ་ལྟ་བྱེད་དང་བྲལ་བ་ཅིག་རེད། ཨ་ནི་མཐར་ཐུག་ཆེན་པོ་གསུམ་ལས་འདས་པའི་ཆོས་སྐུ་མངོན་དུ་མཛད་པ་འདི་ལས་གཞན་དུ་མེད་པའི་ཁྱད་ཆོས་ཡིན་གསུངས་འདུག་གསུངས་རེད། དེ་ལྟ་བུ་ཞིག་མ་གཏོགས་པ། གྲུབ་མཐའ་གཏན་ལ་ཕབ་པའི་སྟོང་ཉིད་ནི་བློའི་བྱེ་བྲག་ཡིན་པས། བོན་པོ་ཡང་སྟོང་ཉིད་ཀྱི་འུད་གོག་ཆེན་པོ་ཡོད་ཀྱང་འཁོར་བ་ལས་འདའ་མི་ནུས་ཏེ། ད་སྤྱིར་བཏང་ང་རང་ཚོ་གྲུབ་མཐས་གཏན་ལ་ཕབ་ཡག་གི་འདི་འདྲའི་གི་སྟོང་ཉིད་མང་པོ་ཅིག་གསུང་ཡ་ཡོད་རེད་བ། ད་སྟོང་ཉིད་དེ་ཚོ་ཨེ་ནི་ཅིག་བོན་པོ་དེ་འདྲའི་གི་དེ་ནི་གཞུང་ལུགས་དེ་ཚོ་ཡིན་ནའི་རེད། ད་དེ་ཚོ་ནང་ལས་ཅིག་པའི་སྟོང་པ་ཉིད་ཀྱི་དོན་སྐད་དེ་འདྲ་ཡོང་། ཆོས་སྐད་དེ་འདྲ་ཡོང་གི་ཡོད་ཡིན་པ་རེད་བ། འཁོར་བ་ལས་འདའ་མི་ནུས་ཏེ། ཀླུ་སྒྲུབ་འཇུག་པ་ལས། ཐོས་བསམ་ཆོས་ཉིད་མཁའ་ལྟར་རྟོགས་ན་ཡང་། རྟོག་པའི་སྤྲིན་གྱིས་བཀབ་པའི་དུས་སྐབས་མེད། བློས་བྱས་སྟོང་པ་བསྐལ་པར་བསྒོམས་གྱུར་ཀྱང་། གསེར་གྱི་སྒྲོག་ཏུ་ཚུད་པའི་གྲོལ་བའི་དུས་སྐབས་མེད། དམིགས་དང་མཚན་མའི་དངོས་པོ་གང་བསྒོམས་ཀྱང་། དམིགས་དང་མཚན་མའི་དངོས་པོ་གང་བསྒོམས་ཀྱང་། སྤྲོས་བྲལ་སྣང་མེད་ཆོས་དབྱིངས་ག་ལ་རྟོགས། ཞེས་གསུངས་པས། སྟོང་པ་ཉིད་བསྟན་པ་ཙམ་ཡང་འདྲ་བ་མ་ཡིན། ད་སྟོང་པ་ཉིད་བསྟན་པ་ཙམ་ཡང་འདྲ་བ་མ་རེད་གསུངས། འོ་ན་ཆེན་པོ་གསུམ་པོ་དོན་མེད་དམ་སྙམ་ན་དོན་ཡོད་དེ། དེ་དག་ཐམས་ཅད་ཚིག་དང་ཡི་གེ་སྒྲ་དང་ཐ་སྙད་ཡང་དག་པའི་ཀུན་རྫོབ་མཐོ་རིས་དང་ཐར་པའི་ཐེམ་སྐས་ཡིན་ལ། མཛུབ་མོས་སྟོན་པའམ་མུན་ཁུང་གི་སྒྲོན་མེ་ལྟ་བུ་ཡིན་ཏེ། ཁང་ཐོག་ཏུ་ཕྱིན་ན་སྐས་ལ་དོན་མེད། ཟླ་བ་མཐོང་ན་མཛུབ་མོ་ལ་དོན་མེད། རྟ་རྒྱུག་མཐོང་ན་སྒྲོན་མེ་དོན་མེད་པ་དང་འདྲའོ། སེམས་ཉིད་མ་རྟོགས་པར་ཆེན་པོ་གསུམ་ལ་མངོན་རྟོགས་སུ་འདོད་པ་ནི་ཁང་ཐོག་ཏུ་འགྲོ་ནུས་པས་ཁང་ཐོག་ཏུ་མ་ཕྱིན་པར་སྐས་ལ་ལྟ་བ་དང་། བྱིས་པས་ཟླ་བ་མ་མཐོང་བ་ལ་ཟླ་བ་བསྟན་པས་ཟླ་བ་མ་རྟོགས་པར་མཛུབ་མོ་ལ་ལྟ་བ་དང་། མུན་ཁུང་དུ་འཚོལ་རྒྱུ་ཡོད་པ་ལ་སྒྲོན་མེ་བསྟན་པས་འཚོལ་རྒྱུ་མི་ལྟ་བར་སྒྲོན་མེ་ལ་ལྟ་བ་དང་འདྲ་སྟེ། དེ་རྣམས་གནས་ལུགས་ཀྱི་དོན་རྟོགས་པའི་ཐབས་ཡིན་པ་མ་གཏོགས་པ། གསུམ་པོ་དེ་རང་རྟོགས་པ་དང་འབྲེལ་བ་མེད། དེ་སྐད་སྨྲས་པའི་འགའ་ཞིག་ན་རེ། ངེད་ཀྱི་དབུ་མ་ཆེན་པོ་དང་རྫོགས་པ་ཆེན་པོས་ཁྱེད་ཀྱི་དེ་ལ་མ་རིག་ཀྱང་། ཕྱག་རྒྱ་ཆེན་པོ་ཁྱེད་རང་གི་མངོན་རྟོགས་དེ་ལ་ཟེར་བ་མ་ཡིན་ནམ་ཞེ་ན། འདིར་ངེད་ཀྱི་འདི་ནི་ཕྱག་རྒྱ་ཆེན་པོ་ཡིན་རྒྱུ་མེད་དེ། སྔར་གོང་དུ་བསྟན་པ་ལྟར་མིང་སྤྱི་སྐད་དུ་ཐོགས་ལ་མཐོང་གསུངས་པས། རྗེ་སྒམ་པོ་པས་སྨན་ལ་དཔེ་བྱས་ནས། ངའི་སེམས་ཀྱི་ངོ་བོ་མཐོང་བ་འདི་དཀར་པོ་གཅིག་ཐུབ་བྱ་བ་ཡིན་གསུངས། དེ་ལ་མཁས་པ་ཆེན་པོ་འགའ་ཞིག་གི་ཞལ་ནས། ཁྱེད་ཀྱིས་དཀར་པོ་གཅིག་ཐུབ་ལ་སེམས་བསྐྱེད་བསྔོ་བ་དགོས་མི་དགོས། དགོས་ན་གཅིག་ཐུབ་གསུམ་དུ་འགྱུར་རོ་གསུངས་ཏེ། དཀར་པོ་གཅིག་ཐུབ་ལས་གཞན་པའི་བསྔོ་བ་བསམ་གྱིས་མེད་པར་བྱས་ཀྱང་ཆོག་ཁམས་གསུམ་གྱི་འཁོར་བ་ལས་ཐར་བའི་ངོས་ནས་དཀར་པོ་གཅིག་ཐུབ་རྐྱང་དུ་བྱས་ཀྱང་ཆོག་གསུངས། འོ་ད་འདི་ཆེན་པོ་གསུམ་གྱིས་མ་རིག་རྟོགས་པས་ཆོག་གསུང་ཡང་དེ་ཡིན་པ་འདྲ། ད་དེ་ཡིན་དུས་ད་འདི་གནད་འགག་འདྲ་བོ་དེ་སྤྱི་བཏང་གི་ང་རང་ཚོ་ནམ་རྒྱུན་གྱི་ཅིག་ད་དབུ་མའི་གཞུང་དེ་ཚོ་ནས་མར་སྟོང་པ་ཉིད་གཏན་ལ་འབེབས་ཡག་གི་རིགས་པ་དང་། དེ་ནས་ཅིག་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད་བ། ད་དེ་གས་དེ་ཨེ་ནི་དགོས་པ་མེད་པ་རེད་པས་ཟེར་ན་དགོས་པ་མེད་པ་མ་རེད། ད་ཡིན་ནའི་དཔེར་ན། གང་ཟག་ཅིག་ཁང་ཐོག་ཏུ་འགྲོ་བ་ལ་སྐས་ལ་བརྟེན་ནས་འཛེག་དགོས་པ་ནང་བཞིན་གྱི་ད་ཅིག་སྐས་ལ་འཛེག་པའི་དོན་དུ་ད་དེ་འདྲས་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་དུང་དེ་དངོས་གནས་ཀྱི་ད་ཅིག་རྟོགས་པ་དེ་རེད་པས་ཟེར་ན་མ་རེད། ད་དེ་ག་རེད་ཟེར་ན་ད་དུང་དཔྱད་པ་དེ་རྫོགས་མེད་པའི་གནས་སྐབས་ལ་ཨེ་ནི་ད་དུང་དེ་ལ་ཡང་དཔྱད་པ་བཏང་དཔྱད་པ་བཏང་དེ་ནི་ད་དུང་དེའི་ཁོ་ནས་ད་ཅིག་ག་རེ་ཟེར་བ་རེད། མདོར་ན་བློའི་ལྟ་བ་ཅིག་རེད་མ་གཏོགས་བློ་ལས་འདས་པའི་ལྟ་བ་ཅིག་ཆགས་ཀྱི་ཡོད་མ་རེད་གསུང་གི་ཡོད་ས་རེད། དེ་འདྲས་ཡིན་དུས་ད་ནི། རྟོགས་པ་ཟེར་ཡ་དེ་དངོས་གནས་གོ་བ་དེ་ག་རེ་ལེན་དགོས་ཀྱི་རེད་ཟེར་ན། ད་དེ་འདྲས་ཀྱི་དཔྱད་པའི་མཐའ་འདྲ་པོ་དེ་གས་དེ་ཐམས་ཅད་རྫོགས་ནས་ད་གང་འཚམ་ཅིག་ལ་དེ་དངོས་གནས་ད་དེ་ལ་ཡང་མི་འཛིན་པ་ཅིག་ད་ཁོ་རང་དངོས་གནས་དབུ་མ་ཆེན་པོའི་ཅིག་དགོངས་དོན་འདྲ་པོ་ཅིག་ཤེས་ཀྱི་ཡོད་པ་ཡིན་ནའི་ད་ང་དབུ་མ་ཆེན་པོ་ཡིན་བསམ་པའི་འཛིན་པ་དེ་འདྲས་ཅིག་ལ་བརྟེན་བསྡད་ན་འགྲིག་གི་མེད་པ་ཡིན་པ་འདྲ་འདུག་བ། ད་ངས་ད་ཕལ་ཆེར་ད་དབུ་མའི་དོན་ཡག་པོ་ཅིག་ཤེས་ཡོད་བསམ་པ་འདྲ་པོ་ཅན་དེ་འདྲས་ཀྱི་འཛིན་པ་ཅིག་ཡིན་ན་དེ་ཕལ་ཆེར་ཉམས་ཙམ་ཡང་ན་ཉམས་མྱོང་ཙམ། དེ་རེད་མ་གཏོགས་དངོས་གནས་ཀྱི་རྟོགས་པ་དེ་མ་རེད། འོ་ད་ག་ནང་བཞིན་ད་རྫོགས་པ་ཆེན་པོ་ཡིན་ནའི་འདྲ་ཕྱག་རྒྱ་ཆེན་པོ་ཡིན་ནའི་འདྲ་དེ་ནང་བཞིན་ད་ཅིག་དཔེར་ན་ངོ་ག་འདྲས་སྤྲད་ཀྱི་ཡོད་པ་ཡིན་ནའི་དེ་སྤྲད་ནས་གང་འཚམ་ཅིག་ནས་ཉམས་དེ་མཐར་ཐུག་ཨེ་ནི་ཉམས་ཀྱི་འཛིན་པ་དེ་ཞིག་པ་ཅིག་བྱུང་ན་ད་དེ་ག་ཐུག་དེ་རྟོགས་པ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་དེ་རྟོགས་པ་ཡིན་གསུང་གི་ཡོད་ས་རེད། དེ་ཡིན་དུས་ཆེན་པོ་གསུམ་གྱིས་མ་རིག་རྟོགས་པས་ཆོག་ཟེར་ཏེ་ད་འདི་འཇིག་རྟེན་མགོན་པོ་དགོངས་པའི་གནད་ཟབ་པོ་ཅིག་ཡིན་ས་རེད། དེ་ཡིན་དུས་ད་སྤྱིར་གྱི་ཅིག་འཛིན་པས་བཅིངས་པ་ཡིན་ན་ཨེ་ནི་དེའི་ཐོག་ལ་ཅིག་ཐ་སྙད་ཀྱི་ཐོག་ནས་བཤད་མཁས་པོ་འདྲ་ཅིག་ཡོད་པ་ཡིན་ནའི་དོན་ངོ་མའི་ཐོག་ནས་རང་གི་ད་ག་རེ་ཟེར་དགོས་རེད། སེམས་ཀྱི་གནས་ལུགས་དེ་རྟོགས་མ་ཐུབ་པ་ཡིན་དུས་ཨེ་ནི་དེ་ཕན་ཐོགས་ཆེན་པོ་ཅིག་མེད་པ་ཡིན་པ་རེད་བ། དེ་ཡིན་དུས་དེ་རེད། ད་དེ་ཐོག་ན་ད། སེམས་ཀྱི་གནས་ལུགས་ཁོ་རང་རང་གནས་ཐུབ་ན་ད་འདི་མན་ངག་ཐམས་ཅད་ཀྱི་ད་གནད་བསྡུས་པ་ཟེར་ནའི་འདྲ། དེ་ཡིན་དུས་དཀར་པོ་གཅིག་ཐུབ་ཟེར་བྱས་ནས། ད་མཉམ་མེད་དྭགས་པོ་ལྷ་རྗེས་དེ་འདྲས་ཀྱི་དེ་ནི་ཐ་སྙད་གསུངས་པ་རེད་ཟེར། དེ་འདྲས་ཡིན་དུས་ཨེ་ནི་ད་ང་ཚོས་དེ་ལ་ད་དེ་གསུངས་འདུག་ཨ་ན། དེ་ནི་ཁྱེད་རང་གིས་མིང་བཏགས་ཀྱི་མེད་ན་ཁྱེད་རང་ཚོ་ཕྱག་རྒྱ་ཆེན་པོ་ཟེར་གྱི་འདུག་ག་ཟེར་དེ་གསུངས་པ་ཡིན་ན། ད་ཁྱེད་རང་གིས་ཕྱག་རྒྱ་ཆེན་པོ་ཟེར་བཏགས་ནའི་འདྲ་ག་རེ་བཏགས་ན་ནས་བཏགས་ན་འགྲིག་གི་རེད། ད་གང་ལྟར་མིང་ག་རེ་བཏགས་ནའི་ཏོག་ཙམ་ལེབ་ཡིན། ད་འོ་དེ་ཡིན་དུས་རྩ་ནས་མིང་ལ་གང་འཛིན་པ་གང་མེད་གསུང་གི་ཡོད་ས་རེད། དེ་འདྲའི་འདྲ། ད་དེ་རིང་དེ་བཞག་ན་ཡང་དེ་ནས་མ།